ཨ་མེ་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ད་ལྟ་ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཐེངས་འདིའི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཉེ་ཆར་བདུན་ཕྲག་གཉིས་ལྷག་གི་རིང་ཨ་རི་དང་ཁ་ན་ཌ་གི་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ནང་དུ་གྲོང་ཁྱེར་ནིའུ་ཡོག་རུ་རྟེན་གཞི་བྱས་ཡོད་པའི་བྱང་ཨ་རིའི་ནང་གི་སྐུ་ཚབ་དོན་གཅོད་རྫ་ཡི་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། བགྲོ་གླེང་འགོ་མ་ཚུགས་པའི་གོང་དུ་ཐེངས་འདིའི་གསར་འགྱུར་ལ་གཟིགས་པར་ཞུ། སྐུ་ཁམས་བཟང་། VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ཐོག་གི་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ནང་། ཨ་རི་དང་རྒྱ་ནག་གི་འཐབ་ཇུས་ཐོག་གི་ལོ་རེའི་གྲོས་མོལ་ཕྱི་འབྲེལ་ནང་དཀའ་རྙོག་འཕྲད་པའི་ངང་ཚོགས་ཡོད་པའི་སྐོར་དང་། ཁྲེན་ཀོན་ཁྲང་གིས་ཨ་རིའི་གཞུང་ཚབ་ཏུ་ཉེན་གཡོལ་ལ་སྐྱབས་བཅོལ་བའི་རྗེས་གཟའ་འཁོར་འདིའི་ནང་ཨ་རིའི་གཞུང་ཚབ་ཁང་ནས་ཐོན་ཡོད་པའི་སྐོར། བཞུགས་སྒར་དུ་ཧི་མ་ལ་ཡའི་ཁྱིམ་ཚང་ཚོགས་པས་སངས་རྒྱས་པའི་ཆོས་དང་འཛམ་གླིང་ཞི་བདེ། ཧི་མ་ལ་ཡར་འཕྲད་པའི་ཉེན་ཁ་བཅས་ཀྱི་ཐོག་ཚོགས་འདུ་འཚོགས་པའི་སྐོར་དང་། དེ་བཞིན་གཟའ་འཁོར་གྱི་གནས་ཚུལ་གཞན་ཁག་ཅིག་སྙན་སྒྲོན་ཞུ་ཡ་ཡོད། ཨ་མི་རི་ཀ་དང་རྒྱ་ནག་ཕན་ཚུན་གྱི་དཀའ་ངལ་ཁག་སེལ་བར་ཕྱི་ལོ་2009་ནས་ལོ་ལྟར་འཚོགས་རྒྱུ་འགོ་བཙུགས་པའི་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་འཐབ་ཇུས་ཀྱི་གྲོས་མོལ་ཟེར་བའི་འདི་ལོའི་ཚོགས་འདུ་ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་ཏུ་ཚོགས་ཡོད་པ་རེད། ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ཧི་ལ་རི་ཁི་ལིན་ཊོན་དང་ནོར་སྲིད་ལྷན་ཁང་གི་དྲུང་ཆེ་ཊི་མོ་ཐི་གྷའིཊ་ནར། དབུས་བཀར་འཇུག་ཁང་གི་སྤྱི་ཁྱབ་བྷེན་བྷ་ནན་ཀི། ཚོང་དོན་དྲུང་ཆེ་ཇོན་བྷྲན་སན་གཙོས་པའི་ཨ་རིའི་གཞུང་ཞབས་བཅུ་ཕྲག་གཉིས་ལྷག་གཟའ་འཁོར་འདིའི་ནང་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་ཕེབས་ཏེ། ཁ་སང་ཕྱི་ཚེས་3་ཉིན་འདི་ལོའི་ཨ་རི་དང་རྒྱ་ནག་གི་འཐབ་ཇུས་ཀྱི་གྲོས་མོལ་ལྷན་ཚོགས་ལ་ཞུགས་ཡོད་པ་རེད། རྒྱ་ནག་གི་མི་དམངས་ཐོབ་ཐང་རྩོད་ལེན་པ་ཁྲེན་ཀོང་ཁྲེང་གིས་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་ནང་སྐྱབས་བཅོལ་ཞུས་པས། རྒྱ་ནག་དང་ཨ་རི་གཉིས་ཀྱི་ཕྱི་འབྲེལ་ནང་དཀའ་རྙོག་འཕྲད་པའི་སྐབས་ལ། སྲིད་དང་དཔལ་འབྱོར་གཉིས་ཐད་དུ་གནོན་ཤུགས་ཅི་ཆེའི་འོག་ཚོགས་པའི་ཨ་རི་དང་རྒྱ་ནག་གཉིས་ཀྱི་ལྷན་ཚོགས་འདིའི་ཐོག་ཕྱོགས་གཉིས་ཀས་རང་རང་གི་རྒྱལ་ནང་དཔལ་འབྱོར་གནས་སྟངས་ཐོག་བློ་གཡེང་ཆེན་པོའི་ངང་གྲོས་མོལ་བྱས་པ་དང་། ཨ་རིའི་ནོར་སྲིད་དྲུང་ཆེ་གྷའིཊ་ནར་གྱིས་རྒྱ་ནག་གི་དཔལ་འབྱོར་རིང་ལུགས་ལ་ལེགས་བཅོས་གཏོང་རྒྱུ་མྱུར་དུ་གཏོང་བའི་རེ་སྐུལ་དང་སྦྲགས། རྒྱ་ནག་གི་དངུལ་ལོར་ཡུའན་གྱི་འཛའ་འདས་པའི་ལོ་གཉིས་རིང་ཨ་རིའི་ཌོ་ལར་གྱི་ཁ་གཏད་དུ་13%་ཙམ་གྱིས་སྤར་ཡོད་པར་ངོས་འཛིན་གནང་བཞིན། ཨ་རི་དང་རྒྱ་ནག་གཉིས་ཀ་ཡི་ཕུགས་རིང་པོའི་ཁེ་ཕན་སླད་ཡུའན་གྱི་འཛའ་ཐང་ཁྲོམ་རའི་ཤུགས་རྐྱེན་ལ་གཞི་བཞག་འཕར་ཆག་བྱ་འཇུག་དགོས་པ་སླར་ནན་བརྗོད་གནང་བ་དང་། It's important that we're able to talk to each other openly and candidly and directly. ཚོང་འབྲེལ་ནང་བར་གེགས་བྱུང་རྐྱེན་མཐར་ཐུག་དེ་རྒྱ་མིའི་དངུལ་ལོར་ཡུའན་གྱི་འཛའ་ཐང་མིན་པ་དང་། རྒྱ་ནག་ཏུ་ཨ་རི་ནས་ཕྱིར་གཏོང་ནང་བཟོ་རིགས་ཁྱད་དུ་འཕགས་པའི་དངོས་ཟོག་གི་ཕྱིར་གཏོང་ཐོག་དོ་དམ་གྱི་ཚད་དེ་ཡིན་པ་བརྗོད་མཁན་ལོ་སྨད་དུ་འགོ་ཁྲིད་འཕོ་འགྱུར་དང་འབྲེལ་བའི་གནད་དོན་ཐོག་བློ་གཡེང་ཡོད་པའི་རྒྱ་ནག་གི་ལས་བྱེད་ཚོས་ཨ་རིས་དོ་དམ་གྱི་ཚད་དེ་ཕྱིར་འཐེན་བྱེད་དགོས་པ་བརྗོད། 我想，没有任何力量。 ཁ་གཏད་རྒྱ་ནག་གི་ནོར་སྲིད་གནད་དོན་གྲོས་མོལ་བ་སྲིད་བློན་གཞོན་པ་ཝང་ཆི་ཧན་གྱིས་ཕྱོགས་གཉིས་ཀྱིས་དང་ཐོག་སོ་སོའི་ནང་ལས་འཛིན་སྐྱོང་བྱེད་རྒྱུ་ནི་དཔལ་འབྱོར་གནས་སྟངས་ལྷག་པར་རྙོག་པའི་སྐབས་ལ་གལ་ཆེ་བ་ཡིན་པ་བརྗོད་དེ། ཨ་རིའི་ཕྱོགས་ཀྱི་དགོས་འདུན་ལྷུག་ཏུ་གཏོང་དགོས་ཚུལ་གྱི་རྣམ་པ་བཏོན་པ་དང་། ད་དུང་ཨ་རིས་དཔལ་འབྱོར་གནད་དོན་སྲིད་དོན་ལ་བསྒྱུར་ཐབས་མི་བྱེད་རོགས་ཞེས་བརྗོད། ཚོགས་དུས་གཙོ་ཆེ་བ་ཁག་གསར་འགོད་ལ་བཀོད་མ་བྱས་པའི་ཚོགས་འདུ་དེའི་དབུ་འབྱེད་ཐོག་ཨ་རིའི་ཕྱི་སྲིད་ལྷན་ཁང་གི་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་གསུང་བཤད་ནང་། As President Obama says, the United States remains committed. སྲིད་འཛིན་ཨོ་བྷ་མས་གསུངས་པ་ལྟར། རྒྱ་ནག་དང་ཨ་རི་གཉིས་ཕན་ཚུན་གཉིས་ཕྱོགས་ཀྱི་གུས་ཞབས་དང་ཁེ་ཕན་ལྡན་པའི་གཞིའི་ཐོག་གི་མཉམ་ལས་གོང་འཕེལ་བྱ་རྒྱུ་ལ་ཨ་རིས་མུ་མཐུད་དམ་བཅའ་འཛིན་མུས་དང་། རྒྱ་མིའི་མི་མང་དང་ཨ་མི་རི་ཀའི་མི་མང་གཉིས་ཀ་ཡི་མི་མང་དེ་གཉིས་ཀྱི་ཁེ་ཕན་ཐོག་མ་ཟད། འཛམ་གླིང་མི་མང་གིས་ཡང་ཨ་མི་རི་ཀའི་སྲིད་གཞུང་དང་རྒྱ་ནག་གི་སྲིད་གཞུང་གཉིས་ལ་ཚང་མར་ཁེ་ཕན་ལྡན་པའི་ལས་ཀ་བྱེད་པར་ལྟ་བཞིན་པའི་སྐབས་འདིར་གྲོས་མོལ་ནི་སྔར་ལས་གལ་ཆེ་བར་གྱུར་བ་དང་། Part of our dialogue, the United States raises the importance of human rights and fundamental ཨ་རིས་རྒྱ་ནག་དཔལ་ཡོན་ལྡན་པ་ཞིག་བྱུང་ན། ཕྱོགས་གཉིས་ཀར་ལེགས་པའི་གནས་ཚུལ་ཅིག་ལ་ངོས་འཛིན་ནས། རྒྱ་ནག་དཔལ་ཡོན་རྒྱས་ན་ཨ་རིའི་ཁེ་ཕན་སྲིད་ཇུས་ནང་བརྩི་གི་ཡོད་པ་སོགས་གསུངས་པའི་ཐོག་ཕྱོགས་གཉིས་ཕྱོགས་ཀྱི་གྲོས་མོལ་གྱི་ཆ་ཤས་བཞིན་ཨ་མི་རི་ཀའི་འགྲོ་བ་མིའི་ཐོབ་ཐང་དང་གཞི་རྩའི་ཆབ་སྲིད་ཀྱི་ཐོབ་ཐང་སྐོར་སློང་རྒྱུ་ཡིན་པ་གསུངས་ཏེ། མི་མང་གི་ཆེ་མཐོང་དང་ཁྲིམས་ཀྱི་དབང་སྒྱུར་གྱི་མངོན་འདོད་ལ་སྲིད་གཞུང་སུ་འདྲའང་རུང་ལན་རྒྱག་དགོས་ཡོད་སྟབས། རྒྱལ་ཁབ་སུ་འདྲའང་རུང་མི་མང་གི་ཐོབ་ཐང་འདི་ཚོ་རྡོག་རོལ་གཏོང་མི་རུང་བ་དང་། རྒྱ་ནག་གཞུང་གིས་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་དགོས་པ་གསུངས་ཡོད་པ་རེད། དབུ་འབྱེད་མཛད་རིམ་དེ་ཐོག་རྒྱ་ནག་གི་སྲིད་འཛིན་ཧུའུ་ཅིན་ཐའོ་ཡིས། 发展中美新型大国关系需要平等互谅。 ཕྱོགས་གཉིས་ཀྱི་རྒྱལ་ནང་གནས་ལུགས་ཐོག་ནས་ཕྱོགས་གཉིས་ཀྱི་གནད་དོན་ཚང་མའི་ཐོག་མཐོང་ཚུལ་གཅིག་མཚུངས་ཡོང་ཐབས་བྲལ་བས། ཕྱོགས་གཉིས་ཀྱི་མཐུན་པའི་གནད་དོན་ཐོག་ལས་རྒྱ་ཆེ་རུ་གཏོང་ནས་མི་མཐུན་པ་ཚོ་གྲོས་མོལ་ཐོག་ནས་འཛིན་སྐྱོང་བྱེད་དགོས་པ་བརྗོད་པ་དང་། ད་དུང་འབྲེལ་བ་གསར་པ་སྤེལ་བར་དུས་ཚོད་དང་བསྟུན་ནས་བསམ་བློ་དང་སྲིད་ཇུས་བྱེད་ལས་གསར་པའི་སྒོ་ནས་སྒྲུབ་དགོས་པ་བརྗོད་འདུག། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཁི་ལིན་ཏིན་གྱིས་ཚོགས་འདུའི་ཞོར་དུ་རྒྱ་ནག་དམར་ཤོག་ཚོགས་པའི་འབྱུང་འགྱུར་འགོ་ཁྲིད་ལ་ངེས་པའི་ཞི་ཅིན་ཕིང་དང་ཡང་མཇལ་འཕྲད་གནང་ཡོད་འདུག། ཡང་གཤམ་ལ་རྒྱ་ནག་གི་མི་མང་གི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཁྲེན་ཀོང་ཁྲང་གིས་པེ་ཅིང་དུ་ཡོད་པའི་ཨ་རིའི་གཞུང་ཚབ་ནང་ཉེན་གཡོལ་ལ་ཡོང་པའི་རྗེས། གཟའ་འཁོར་འདིའི་ནང་ཨ་རིའི་གཞུང་ཚབ་ནས་ཐོན་པ་སོགས་ཀྱིས་ཨ་རི་དང་རྒྱ་ནག་གི་ཕྱི་འབྲེལ་ནང་འཕྲད་པའི་དཀའ་རྙོག་ཐོག་ཚེ་བརྟན་དབང་ཕྱུག་ལགས་ཀྱིས་གནས་ཚུལ་ངོ་སྤྲོད་གནང་གི་རེད། གཟའ་འཁོར་སྔོན་མ་རྒྱ་ནག་གི་ཐོབ་ཐང་རྩོད་ལེན་པ་སྐུ་ཞབས་ཁྲེན་ཀོན་ཁྲེང་པེ་ཅིང་དུ་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཁང་གི་ནང་དུ་ཉེན་གཡོལ་ལ་ཡོང་བའི་རྗེས། གནས་ཚུལ་དེ་ཨ་མི་རི་ཀ་དང་རྒྱ་ནག་བར་གྱི་འབྲེལ་བའི་ནང་གི་དཀའ་རྙོག་ཛ་དྲག་ཅན་ཞིག་ཆགས་ཡོད། དེང་སྐབས་པེ་ཅིང་གི་སྨན་ཁང་ཞིག་ནང་ཡོད་པའི་རྒྱ་ནག་གི་ཐོབ་ཐང་རྩོད་ལེན་པ་ཁྲེན་ཀོན་ཁྲེང་གིས། ཁ་ཉིན་རྒྱ་ནག་དབུས་གཞུང་གི་སྐུ་ཚབ་ཞིག་བཏང་ནས་སྨན་ཁང་ནང་ཁོང་ལ་ལྟ་རྟོག་བྱེད་པར་སླེབས་བྱུང་ཅེས་བརྗོད་པ་མ་ཟད། ཁོང་གིས་གནས་སྐབས་ཤིག་གི་རིང་སྨན་ཁང་ནང་སྨན་བཅོས་བྱེད་རྒྱུ་ཡིན་ཅེས་བརྗོད་འདུག་པས། ཁྲེན་ཀོན་ཁྲེང་གི་གནས་སྟངས་དེ་དེ་བས་བརྗོད་དཀའ་བ་ཞིག་ལ་གྱུར་འདུག། འདི་ག་ཨ་རིའི་རླུང་འཕྲིན་ཁང་གིས་ཁྲེན་ཀོན་ཁྲེང་ལ་ཁ་པར་བརྒྱུད་ནས་སྐད་ཆ་དྲིས་པའི་སྐབས་ཁོང་གིས། 政府昨天派了一个局级的官员出面告诉我，来了解在山东究竟发生了什么。那个，对，还是 གཞུང་གིས་ཇུས་རིམ་པའི་དཔོན་རིགས་ཤིག་བཏང་ནས་ང་ལ་ལྟ་རྟོག་བྱེད་པར་སླེབས་བྱུང་། མི་དེས་ད་དུང་མེ་ཏོག་ཞིག་འཁྱེར་འདུག་པས་ང་རང་དགའ་པོ་བྱུང་། དཔོན་རིགས་དེས་ཁོང་ནི་དབུས་གཞུང་གིས་ཆེད་མངགས་བཏང་བྱུང་ཅེས་བརྗོད་པས། ངས་དེ་སྔ་ཧྲན་ཏུང་ནང་ཡོད་པའི་སྐབས་ལ་ས་གནས་དཔོན་རིགས་ཚོས་ང་ལ་སྡུག་པོ་བཏང་བའི་གནས་ཚུལ་དེ་ཚོ་འགྲེལ་བཤད་བྱས་པའི་རྗེས། དཔོན་རིགས་དེས་གནས་ཚུལ་དེ་ཚོ་ཚང་མ་ཞིབ་བཤེར་བྱས་ནས་ཐག་གཅོད་ནན་པོ་ཞིག་བྱེད་རྒྱུ་ཡིན་ཅེས་ཁས་ལེན་བྱས་བྱུང་ཅེས་བརྗོད་འདུག། ཡང་ཁྲེན་ཀོན་ཁྲེང་གིས་གལ་ཏེ་རྒྱ་ནག་གཞུང་གིས་ཁ་སྔོན་ཨ་མི་རི་ཀར་ཁས་ལེན་བྱས་པ་ལྟར། ཁོང་གི་སྤྱི་དམངས་ཐོབ་ཐང་ཁག་ལ་བརྩི་འཇོག་བྱས་ཚེ། ད་ལྟ་གནས་སྐབས་ཤིག་རིང་སྨན་ཁང་ནང་སྨན་བཅོས་ཡག་པོ་ཞིག་བྱས་པའི་རྗེས་ལ་ག་འདྲ་བྱེད་དགོས་མིན་བསམ་བློ་བསྐྱར་དུ་གཏང་རྒྱུ་ཡིན་ཅེས་བརྗོད་འདུག། ཉིན་ཤས་རིང་ཨ་མི་རི་ཀ་དང་རྒྱ་ནག་བར་ལ་གྲོས་མོལ་བྱས་པའི་རྗེས། རེས་གཟའ་ལྷག་པའི་ཉིན་རྒྱ་ནག་གཞུང་གིས་ཁྲེན་ཀོན་ཁྲེང་གྲོང་ཁྱེར་ཐེན་ཅིན་ནང་སྤོ་བཅུག་ནས་ཁོང་གི་ཐོབ་ཐང་ཁག་ལ་སྲུང་སྐྱོབ་བྱེད་རྒྱུའི་ཁས་ལེན་བྱས་རྗེས། ཁྲེན་ཀོན་ཁྲེང་གིས་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལགས་ཀྱི་ཕེབས་རོགས་འོག་ཨ་མི་རི་ཀའི་གཞུང་ཚབ་ཁང་གི་ནང་ནས་ཐོན་ཏེ། པེ་ཅིང་གི་ཁྲའོ་ཡང་སྨན་ཁང་དུ་སྨན་བཅོས་བྱེད་པར་བསྐྱོད་ཡོད་པ་དང་། སྨན་ཁང་ནང་ཁྲེན་ཀོན་ཁྲེང་གིས་ཁོང་གི་བཟའ་ཟླ་བུ་ཕྲུག་དང་མཉམ་འཛོམས་ཐུབ་པ་བྱུང་ཡོད་པས། སྐབས་དེར་ཨ་མི་རི་ཀ་དང་རྒྱ་ནག་གཞུང་གིས་གནས་ཚུལ་དེ་དུས་ཚོད་ཐུང་ཐུང་ཞིག་གི་ནང་ཐག་གཅོད་ཐུབ་པ་དེར་དགའ་ཚོར་དང་བསྔགས་བརྗོད་བྱས་ཡོད་རུང་། ཁྲེན་ཀོན་ཁྲེང་སྨན་ཁང་ནང་སླེབས་པའི་རྗེས་གནས་ཚུལ་ལ་འགྱུར་ལྡོག་ཆེན་པོ་ཞིག་ཕྱིན་ཡོད་པ་རེད། ཁོང་སྨན་ཁང་ནང་བསྡད་ནས་ཆུ་ཚོད་འགའ་ཤས་ཕྱིན་པ་དང་། ཨ་མི་རི་ཀའི་གཞུང་ཚབ་ཁང་གི་མི་སྣ་རྣམས་སྨན་ཁང་ནས་ཁ་བྲལ་བའི་རྗེས། རྒྱ་ནག་གི་བདེ་འཇགས་མི་སྣས་གསར་འགོད་པ་དང་ཁོང་གི་གྲོགས་པོ་ཁག་སྨན་ཁང་ཕྱི་ནས་ཡར་མ་བཏང་བ་དང་། ཁྲེན་ཀོན་ཁྲེང་ལ་གྲོགས་པོ་ཚོས་ཁ་པར་བརྒྱབ་པའི་སྐབས་ལ། ཁོང་གི་ནང་མིའི་བདེ་འཇགས་ལ་ཉེན་ཁ་ཡོད་པས། ཨ་མི་རི་ཀར་སྐྱབས་བཅོལ་ཞུ་འདོད་ཡོད་ཅེས་བརྗོད་ཡོད་པ་རེད། 我觉得如果当然安全能保障的话，我还是希望能留下来。但是我现在看我已经没有这种希望了。 གསར་འགོད་པས་ཁ་པར་བརྒྱུད་ནས་སྐད་ཆ་དྲིས་པའི་སྐབས། ཁྲེན་ཀོན་ཁྲེང་གིས་ཉེན་ཁ་མེད་པར་རྒྱ་ནག་ནང་སྡོད་ཐུབ་ན་བསྡད་རྒྱུའི་རེ་བ་ཡོད་རུང་། ད་ལྟའི་གནས་སྟངས་ལ་བལྟས་པ་ཡིན་ན། རྒྱ་ནག་ནང་རང་དབང་ངང་ནས་སྡོད་རྒྱུའི་རེ་བ་མེད་པ་ཆགས་འདུག་པས། ཨ་མི་རི་ཀའི་ནང་ནང་མི་ཚང་མ་ཁྲིད་ནས་སྐྱབས་བཅོལ་ལ་འགྲོ་འདོད་ཡོད་ཅེས་བརྗོད་ཡོད་པ་རེད། པེ་ཅིན་ནང་ཡོད་པའི་ཨ་མི་རི་ཀའི་གཞུང་ཚབ་ཆེན་མོ་སྐུ་ཞབས་གྷེ་རི་ལགས་ཀྱིས་ཁྲེན་ཀོན་ཁྲེང་དེང་སྐབས་ཨ་རིའི་གཞུང་ཚབ་ཁང་ནས་ཐོན་ཟིན་ཡོད་ན་ཡང་། མུ་མཐུད་ནས་ཁོང་ལ་ཨ་རིའི་གཞུང་གི་རོགས་རམ་གང་ཐུབ་བྱེད་རྒྱུ་ཡིན་ཅེས་གསུངས་འདུག། Again, he has never asked for asylum. He never asked for asylum at any point while he was at the ཁྲེན་ཀོན་ཁྲེང་ཨ་མི་རི་ཀའི་གཞུང་ཚབ་ཁང་ནང་ཐོག་མར་འབྱོར་བའི་སྐབས་ནས་ཨ་རིའི་ནང་སྐྱབས་བཅོལ་ཞུ་འདོད་མེད་པ་དང་། མུ་མཐུད་ནས་རྒྱ་ནག་ནང་བསྡད་འདོད་ཡོད་པ་གསུངས་བྱུང་། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གཞུང་དང་གྲོས་མོལ་བྱས་ཏེ། ཁོང་གི་རང་དབང་ལ་འགན་ལེན་བྱེད་རྒྱུའི་ཁས་ལེན་བྱས་པའི་རྗེས་ལ་ཡང་། ཨ་རིའི་གཞུང་ཚབ་ཁང་ནས་ཐོན་དགོས་མིན་དེ་ནི་ཁོང་རང་གི་བློ་འདོད་ཡིན་ཅེས་ཐེངས་མང་འགྲེལ་བཤད་བྱས་པའི་རྗེས་ལ། ཁོང་གིས་ད་ནི་ཕྱི་ལ་ཐོན་འགྲོ་ཅེས་བཤད་བྱུང་། ད་ལྟ་ཁོང་གི་བསམ་བློར་འགྱུར་ལྡོག་ཕྱིན་ནས་ཨ་མི་རི་ཀའི་ནང་སྐྱབས་བཅོལ་ཞུ་འདོད་ཡོད་ཅེས་བཤད་ཀྱི་ཡོད་ན། ཨ་རིའི་གཞུང་གི་ངོས་ནས་མུ་མཐུད་ནས་ཐབས་ཤེས་གང་ཡོང་གིས་ཁོང་ལ་རོགས་རམ་བྱེད་རྒྱུ་ཡིན་ཅེས་གསུངས་འདུག། His wife together. Let's find out exactly what they're thinking and let's explore the options. གནས་ཚུལ་དེ་ནི་དེང་སྐབས་ཨ་མི་རི་ཀའི་ཕྱི་སྲིད་དང་ནོར་སྲིད་དྲུང་ཆེ་རྣམ་གཉིས་རྒྱ་ནག་གི་རྒྱལ་ས་པེ་ཅིང་དུ་རྒྱ་ནག་གི་ཆེས་མཐོའི་འགོ་ཁྲིད་རྣམས་དང་རྒྱལ་ཁབ་གཉིས་བར་གྱི་གལ་ཆེའི་འབྲེལ་བའི་སྐོར་ལ་གྲོས་མོལ་གནང་བཞིན་པའི་སྐབས་དེར་བྱུང་ཡོད་པས། གནད་དོན་དེ་དེ་བས་ཛ་དྲག་ཅན་ཞིག་ཏུ་གྱུར་ཡོད་འདུག། རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་ཧི་མ་ཅལ་མངའ་སྡེའི་ནང་གི་ཡུལ་མི་དང་བོད་མིས་ཐུན་མོང་ལ་བཙུགས་པའི་ཚོགས་པ་ཧི་མ་ལ་ཡ་པ་རི་ཝར་ཞེས་པའི་བཙན་བྱོལ་བོད་གཞུང་གི་བསྟི་གནས་རྡ་རམ་ས་ལར་བོད་གཞུང་གི་ནང་སྲིད་བཀའ་བློན་དང་དཔལ་རྒྱལ་བ་ཀརྨ་པ་གདན་ཞུས་ཐོག་གཟའ་འཁོར་འདིའི་ནང་སངས་རྒྱས་པའི་ཆོས་དང་འཛམ་གླིང་ཞི་བདེ་ཧི་མ་ལ་ཡར་འཕྲད་པའི་ཉེན་ཁ་ཞེས་པའི་བརྗོད་གཞིའི་ཐོག་ཚོགས་འདུ་ཞིག་འཚོགས་པ་གཤམ་ལ་སྤྱན་སྒྲོན་ཞུ་གི་ཡིན། ཕྱི་ཚེས་2་ལྷག་དཀར་ཉིན་མོ་རྡ་རམ་ས་ལའི་ས་གནས་ཀྱི་གཞུང་གནས་ཀ་ཅཱ་རི་ཞེས་པའི་གྲོང་སྡེའི་ཚོགས་ཁང་དུ་བོད་སྐད་དུ་ཧི་མ་ལ་ཡའི་ཁྱིམ་ཚང་ཞེས་གོ་བའི་ཚོགས་པའི་ལས་རིམ་དེ་ཚོགས་ཡོད་པ་དང་། ཚོགས་པ་རང་ཉིད་ཀྱི་གནད་ཡོད་མི་སྣ་དང་མངའ་སྡེའི་གཙུག་ལག་སློབ་གྲྭའི་གཙོ་འཛིན་གཞོན་པ་སོགས་ཀྱིས་རྒྱ་གར་བའི་མི་སྣའི་ཐོག་སྐུ་མགྲོན་དུ་རྡ་སར་བཞུགས་གདན་འཇགས་ཡོད་པའི་རྒྱལ་བ་ཀརྨ་པ་མཆོག་དང་བཙན་བྱོལ་བོད་གཞུང་གི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་གདན་འདྲེན་ཞུས་འདུག། གཙོ་ཆེན་ཧི་མ་ལ་ཡའི་རི་རྒྱུད་ཀྱི་རྒྱལ་ཁབ་ཁག་གཅིག་ཏུ་སྒྲིལ་བའི་སྟོབས་ཀྱིས་གངས་རི་ཏི་སེར་གནས་མཇལ་ལ་བཅར་རྒྱུར་རང་དབང་ལྡན་པ་བཟོ་རྒྱུ་སོགས་དང་། མཐར་ཐུག་ཧི་མ་ལ་ཡའི་རྒྱུད་དུ་བདེ་སྐྱིད་ཀྱི་དཔལ་ཡོན་རྒྱས་པ་ཡོང་བ་བྱ་རྒྱུའི་དམིགས་ཡུལ་སོགས་བཟུང་བའི་ཚོགས་པ་དེའི་ལས་རིམ་གྱི་བགྲོ་གླེང་ནང་། ཚོགས་པའི་འགོ་ཁྲིད་རྒྱ་གར་གྱི་ཧིན་རྡུའི་རྒྱལ་ཡོངས་ཞབས་ཞུའི་སྲིད་དོན་ཚོགས་པ་Rashtriya Swayamsevak Sangh་ཟེར་བའི་མཐོ་རིམ་འགོ་ཁྲིད་ཨིན་དྲེ་ཤ་ཀུ་མར་གྱིས། करता हूं कि आदरणीय कर्मापा जी के दर्शन मुझे पहली बार हुए हैं। འཕགས་བོད་ཀྱི་འབྲེལ་བ་ལོ་རྒྱུས་ལྡན་པ་དང་ཧི་མ་ལ་ཡའི་དབུས་སུ་ཆགས་པའི་བོད་ཀྱི་ཁོར་ཡུག་གི་གནས་བབ་ནི་རྒྱ་གར་གཙོས་འདབས་ཀྱི་རྒྱལ་ཁབ་ཁག་ལ་ཤུགས་རྐྱེན་ཆེ་བ་དང་། རྒྱ་གར་གཞུང་རྒྱ་ནག་གི་གནོན་ཤུགས་འོག་མ་ཚུད་པར་རྒྱ་གར་ནང་ཡོད་པའི་བོད་མི་བོད་རང་བཙན་རྩོད་མཁན་ཚོའི་དམིགས་ཡུལ་སྒྲུབ་ལས་སླ་བ་བཟོ་བར་རྒྱ་གར་དབུས་གཞུང་གིས་རྒྱབ་སྐྱོར་ཆེ་བ་བྱེད་དགོས་པ་བརྗོད་པ་དང་། हिमालय की सुरक्षा करना। इच्छा है वो दिन भी आए जब तिब्बत और སྐུ་མགྲོན་གསུང་བཤད་གནང་མཁན་མངའ་སྡེའི་གཙུག་ལག་སློབ་གྲྭའི་གཙོ་འཛིན་གཞོན་པས་སྔར་རྒྱ་གར་བ་གངས་རི་ཏི་སེ་སོགས་ལ་གནས་མཇལ་བཅར་སྐབས་ཐོངས་མཆན་སོགས་མི་དགོས་པར་ཧི་མ་ལ་ཡའི་རྒྱབ་མདུན་གཉིས་ཕན་ཚུན་ཡིད་ཆེས་ཆེ་ལ་ཞི་བདེ་ཆེ་བ་དང་། ད་ཆ་རྒྱ་ནག་གཞུང་གིས་བོད་ས་བཙན་བཟུང་བྱས་པའི་རྗེས་ཕན་ཚུན་ཡིད་ཆེས་མེད་པར་དཀའ་ལས་ཆེ་བས། རྒྱ་གར་དང་འཛམ་གླིང་ནང་ཞི་བདེ་བསྐྲུན་པར་ཆུ་བོའི་གནས་གལ་ཆེན་ཡང་ཡིན་པས་བོད་སྐྱོབ་དགོས་པའི་གསུང་བཤད་གནང་། བགྲོ་གླེང་གི་བརྗོད་བྱ་གཙོ་བོར་རྒྱ་གར་དང་བོད་ཀྱི་ནང་པ་བཞག་པའི་ལས་རིམ་དེར་ཧི་མ་ཅལ་མངའ་སྡེའི་ཁུ་ནུ་བའི་ཡུལ་མི་སོགས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཁྱོན་200་ཙམ་མགྲོན་འབོད་བྱུང་འདུག་པ་དང་། རྒྱལ་བ་ཀརྨ་པ་མཆོག་ལ་གསུང་བཤད་རེ་སྐུལ་ཞུས་འདུག། བར་དུ་གི་ད་ཆེས་ད་ལོ་རྒྱུས་དང་ད་ནི་རིག་གནས་དང་ཨ་ནི་གང་ཅིའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ག་རེ་ཟེར་འབྲེལ་བ་བཟང་པོ་ཞེ་དྲག་ཡོད་བསྡད་པ་ཅིག་དང་ཨ་ནི་ས་ཆ་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་ཡིན་དུས་ཙང་ནས་ཨ་ནི་དེའི་ནང་ལ་ཡང་ཡོད་བསྡད་པའི་ང་ཚོ་ཚང་ལོ་ཕན་ཚུན་ལོ་རྒྱུས་ཀྱི་རྒྱབ་ལྗོངས་དང་རིག་གནས་རྒྱབ་ལྗོངས་ཧ་གོ་བའི་ཐོག་ནས་ཕན་ཚུན་ཨ་ནི་ད་ཅིག་བློ་སེམས་གཅིག་སྒྲིལ་དང་ད་ནང་བཞིན་ཨ་ནི་མཛའ་མཐུན་འབྲེལ་བ་བཟོ་དགོས་པ་དེ་ང་ཚོའི་མ་འོངས་པའི་ད་མི་རབས་རྗེས་མ་དང་ནི་མ་འོངས་པའི་ཆེད་དུ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་ཀྱི་རེད་གསུངས་འདུག། དེ་བཞིན་བོད་གཞུང་གི་ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་ལགས་ཀྱིས་གསུང་བཤད་གནང་བའི་མཛད་འཆར་ཕུལ་འདུག། Mount Kailash safe नहीं है, हिमालय कैसे सेफ हो सकते हैं? उसी प्रकार अगर तिब्बत सेफ नहीं है तो हिमालय जो है उसका खतरा कैसे दूर हो सकते हैं? གཤམ་ལ་གཟའ་འཁོར་འདིའི་རྒྱལ་སྤྱིའི་གསར་འགྱུར་ཁག་ཅིག་གི་སྙིང་བསྡུས་སྤྱན་སྒྲོན་ཞུ་གི་ཡིན། བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་ཕྱི་ཚེས་2་ཉིན་གནས་ཚུལ་ཐོན་པར་གཞིགས་ན། བོད་རང་སྐྱོང་ལྗོངས་དོ་དམ་སྤྱི་ཁྱབ་ཁང་ཞེས་པས་བོད་དབུས་ཀྱི་བཙོན་ཁང་ཁག་ལ་འདི་ལོའི་ཕྱི་ཟླ་3་པའི་ནང་ནང་ཁུལ་བརྡ་ཐོ་བཏང་ནས། བཙོན་པ་ཚོའི་ཐོག་དོ་དམ་ཤུགས་ཆེ་རུ་གཏོང་དགོས་པ་དང་། དུས་ཚོད་ངེས་མེད་རིང་ནང་མི་ཐུག་འཕྲད་བྱ་རྒྱུ་བཀག་འགོག་བྱེད་དགོས་པའི་བརྡ་ཁྱབ་བཏང་ཡོད་འདུག། འབར་མའི་ནང་རེས་གཟའ་ལྷག་པའི་ཉིན་ཡུལ་དེའི་ཡུན་རིང་གི་མང་གཙོའི་འགོ་ཁྲིད་ལྕམ་ཨན་སན་སུའུ་ཅི་གིས་ཡུལ་དེའི་གྲོས་ཚོགས་འོག་མའི་འཐུས་མིར་དམ་འབུལ་ཞུས་ཡོད་པ་རེད། ལོ་བཅུ་ཕྲག་2་ཙམ་རིང་ཡུལ་དེའི་སྲིད་གཞུང་གི་བཟང་བཙོན་ནང་བཞུགས་པའི་རྗེས་སུ། ལྕམ་ཨན་སན་སུའུ་ཅི་གིས་འབར་མའི་དྲག་པོའི་མི་སྣ་དེ་ཚོའི་ལྷན་མཉམ་ཞུགས་གནང་བར་ཡ་ང་ཡོད་མིན་དང་། མི་སྣ་དེ་ཚོའི་གྲས་མེད་པའམ་ཉུང་དུ་གཏོང་འདོད་ཡོད་མིན་གསར་འགོད་པས་བཀའ་འདྲི་ཞུས་སྐབས། ལྕམ་ཨན་སན་སུའུ་ཅི་གིས་གསུངས་པར། I have tremendous goodwill towards the military. ལྕམ་ཨན་སན་སུའུ་ཅི་གིས་ཁོང་ཚོའི་ཕྱོགས་ལ་རེ་བ་བཟང་པོ་བསྐྱོན་གྱི་ཡོད་པ་དང་། མི་སུ་ཞིག་ཀྱང་ཕྱིར་འདོན་བྱེད་འདོད་སོགས་ཀྱི་སྟངས་འཛིན་མེད་པར་བསྒྲུབ་བྱའི་དགོས་པ་གཙོ་བོ་དེ་འབར་མའི་གྲོས་ཚོགས་དོན་དམ་གྱི་མང་གཙོའི་ལམ་ལུགས་ལྡན་པ་བཟོ་འདོད་ཡིན་པས། དྲག་པོའི་མི་སྡེ་དང་ལྷན་དུ་ཞུགས་པར་འཛེམ་ཟོན་མེད་པ་གསུངས་འདུག། འདི་སྔོན་གཟའ་འཁོར་གཅིག་ལྷག་ཙམ་རིང་འབར་མའི་མང་གཙོའི་ལམ་ལུགས་ཀྱི་འགོ་ཁྲིད་ཁོང་དང་ཚོགས་པས་འབར་མའི་གྲོས་ཚོགས་སུ་དམ་འབུལ་ཞུ་རྒྱུ་དེའི་ནང་། འབར་མའི་དེ་སྔའི་དྲག་པོའི་གཞུང་གི་དབང་འཛིན་པ་ཚོས་བཀོད་པའི་རྩ་ཁྲིམས་ཀྱི་ནང་དོན་སྲུང་སྐྱོབ་བྱེད་དགོས་པའི་ཆ་རྐྱེན་སྒྲུབ་དགོས་པར་ངོ་རྒོལ་བྱས་ཏེ། ས་མིག་དེར་དམ་འབུལ་མ་གནང་བར་བཞུགས་ཡོད་པ་རེད། ཨ་མི་རི་ཀའི་ནང་སྤྱི་མཐུན་ཚོགས་པའི་ཕྱི་ལོ་2012་ཀྱི་ཨ་རིའི་སྲིད་འཛིན་གྱི་འོས་མིའི་འགྲན་རྩོད་ནང་སྐུ་ཞབས་ནིའུཊ་གིང་རིཆ་གིས་རེས་གཟའ་ལྷག་པའི་ཉིན་འོས་བསྡུའི་འགྲན་རྩོད་ནས་ཕྱིར་འཐེན་གནང་ཡོད་པ་རེད། འོས་བསྡུ་ཐོབ་ཉེན་གྱི་རེ་བ་མི་མངོན་པའི་སྐུ་ཞབས་རོན་ཕོལ་གྱིས་སྲིད་དོན་ཚོགས་པའི་ཇུས་འདོན་ཚོགས་ཆེན་ནས་འོས་ཐོབ་པའི་རེ་བ་དང་བཅས། སྔོན་འགྲོའི་འོས་བསྡུ་འདི་ཐོབ་པར་རེ་བ་ཆེ་བའི་སྐུ་ཞབས་མིཊ་རོམ་ནི་ལྷན་མུ་མཐུད་འོས་བསྡུའི་ནང་ཞུགས་ཡོད་པ་རེད། སྐུ་ཞབས་མིཊ་རོམ་ནི་ནི་ད་ཆ་སྲིད་འཛིན་གཞོན་པའི་འོས་མི་འདེམས་རྒྱུའི་ཐོག་དང་། ཨ་རིའི་སྲིད་འཛིན་བྷ་རག་ཨོ་བྷ་མ་དང་རྒྱལ་ནང་གི་དཔལ་འབྱོར་སྲིད་ཇུས་ནས་ཕྱི་འབྲེལ་གྱི་སྲིད་ཇུས་ཁག་ལ་དོ་ཟླར་ཞུགས་ཡོད་པ་རེད། སྐུ་ཞབས་རོམ་ནི་ཡིས་རང་གི་སྲིད་འཛིན་གཞོན་པ་འདེམས་ཉེན་གྱི་ཁོངས་སུ་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་མཁན་ཨ་རིའི་གྲོས་ཚོགས་ནང་གི་མངའ་སྡེ་ཕློ་རི་ཌའི་འཐུས་མི་སྐུ་ཞབས་མར་ཁོ་རུ་བྷི་ཡོ་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། གསར་འགྱུར་ཞིབ་ཕྲ་དང་རྒྱས་པ་ཁག་བོད་ནང་གི་སྔ་དྲོ་དང་ཉིན་གུང་མཚན་མོའི་དུས་སུ་རླུང་འཕྲིན་བརྒྱུད་བྱས་རྒྱང་སྲིང་ཞུ་གི་ཡོད་པས། དེ་དོན་VOA་ཨ་རིའི་རླུང་འཕྲིན་ཁང་གི་རླུང་འཕྲིན་ལས་རིམ་ཁག་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། གལ་ཏེ་གསར་འགྱུར་ཁག་རྒྱང་སྲིང་གི་དུས་ཚོད་ལ་གཟིགས་རྒྱུ་དང་གསན་རྒྱུ་མ་བྱུང་ཚེ། ང་ཚོའི་དྲ་ཚིགས་www.voatibetan.com་གི་ཐོག་ཕེབས་ཏེ་དུས་ཀུན་ཏུ་གཟིགས་རྒྱུ་དང་གསན་རྒྱུ་ཡོད། དེ་རིང་གི་བགྲོ་གླེང་གི་ལེ་ཚན་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ཨ་མེ་རི་ཀའི་མངའ་སྡེ་འགའ་ཞིག་དང་ཁ་ན་ཌ་གི་རྒྱལ་ས་རུ་མང་ཚོགས་ལ་གཏམ་བཤད་དང་གནད་ཡོད་མི་སྣ་ལ་མཇལ་འཕྲད་གནང་ནས་མཛད་འཕྲིན་ག་རེ་བསྐྱངས་པའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་དེ་གི་ཐོག་བགྲོ་གླེང་ཞུ་བར་ང་ཚོའི་གྲོང་ཁྱེར་ནིའུ་ཡོར་ཁི་ནང་དུ་ཡོད་པའི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་གཏོང་ཁང་དུ་ཨ་རིའི་ནང་གི་སྐུ་ཚབ་དོན་གཅོད་རྫ་ཡ་བློ་བཟང་སྙན་གྲགས་ལགས་གདན་འདྲེན་ཞུས་ཡོད། དེ་ནས་སྐུ་ངོ་དོན་གཅོད་ལགས་དེ་རིང་ང་རང་ཚོའི་ལས་རིམ་དུ་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་འདིའི་ཕྱི་ཟླ་4་པ་གི་ཚེས་14་ནས་བཟུང་སྟེ་ད་28་ཀྱི་བར་དུ་ད་ཨ་མེ་རི་ཀ་དང་ཁ་ན་ཌ་ནང་དུ་མཛད་འཕྲིན་རྒྱ་ཆེན་པོ་བསྐྱངས་ནས་ད་ལྟ་ད་ཕྱིར་བཞུགས་སྒར་རྡ་རམ་ས་ལ་རུ་ཞབས་སོར་བདེ་བར་འཁོད་ཡོད་པ་རེད། ད་སྐུ་ངོ་དོན་གཅོད་ལགས་ད་ཐེངས་འདི་གི་རྒྱལ་བ་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ག་འདྲ་ཞིག་བྱུང་སོང་། མདོར་བསྡུས་ཅིག་གསུངས་ན། ལགས་ལགས། པད་མ་ལགས་ཡག་པོ་ཞེ་དྲག་བྱུང་སོང་། སྐྱབས་མགོན་རིན་པོ་ཆེ་ད་ད་རིང་གི་བཞུགས་ཞག་16་རིང་ལ་ཡ་ད་བྱང་ཨ་མི་རི་ཀ་ཁུལ་ཨ་རི་དང་ཁེ་ན་ཌ་ཁུལ་ལ་ཡ་ཞབས་སོར་འཁོད་བྱས་མཛད་པ་འཕྲིན་ལས་ནང་ལ་ཡ་ད་མཐོ་རིམ་སློབ་གྲྭ་ཁག་དང་སློབ་གྲྭ་ཆེན་པོ་ཁག་བདུན་ལ་ཡ་དུ་ཞབས་སོར་འཁོད་ཐུབ་པ་བྱུང་སོང་། དེ་ག་ནང་བཞིན་ཨ་ནི་ཅིག་མང་ཚོགས་ལ་ཡ་བཀའ་སློབ་ད་གོ་སྒྲིག་ཞུས་བྱས་མི་ཁྲི་ཚོ་བརྒལ་བ་དེ་འདྲའི་ཐོག་ལ་ཡ་བཀའ་སློབ་ཁག་དགུ་གོ་སྒྲིག་ཞུ་ཐུབ་པ་བྱུང་ཡོད་རེད། དེ་ག་ནང་བཞིན་ཨ་ནི་གསར་འགོད་ལྷན་ཚོགས་དང་ཨ་ནི་གསར་འགོད་པ་ལ་བཅར་འདྲི་ཞུ་ཡ་གི་གོ་སྐབས་དེ་འདྲའི་ཁག་དྲུག་གོ་སྒྲིག་ཞུ་ཐུབ་སོང་། དེ་དེ་བཞིན་གྱི་ཨ་ནི་ཅིག་ག་སོགས་ཅིག་མཁས་དབང་ཁག་དང་བགྲོ་གླེང་གནང་བའི་གི་ཡང་དེ་འདྲའི་ཚོགས་འདུ་ཁག་བཞི་ཞིག་གོ་སྒྲིག་དང་། ཨ་ནི་དེ་དེ་བཞིན་གྱི་རྒྱ་ནག་མི་རིགས་དང་ཐད་ཀར་ཡང་བཀའ་སློབ་དང་བཅར་འདྲི་ཞུ་ཡ་གི་གོ་སྐབས་དེ་འདྲའི་བྱུང་སོང་། ད་ཁྱོན་ཡོངས་ནས་ད་རིང་གི་མཛད་པ་འཕྲིན་ལས་འདི་དངོས་གནས་ཅིག་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་སོང་བསམ་པའི་དྲན་བྱུང་། དེའི་ནང་ལ་ད་རིང་དམིགས་བསལ་གྱི་ད་གལ་ཆེ་ད་ལྟ་གོང་དུ་ཞུས་པའི་གི་ག་སོགས་ཅིག་ད་མཛད་འཆར་མ་ཡིན་པའི་གི་དམིགས་བསལ་གྱི་ད་གལ་ཆེ་གི་མཛད་འཆར་རེ་ཟུང་ཅིག་ཞུས་པ་ཡིན་ན། ད་རིང་ཨ་ནི་ཁེ་ན་ཌ་གི་སྲིད་འཛིན་སྲིད་བློན་མཆོག་དང་མཇལ་འཕྲད་གནང་བྱས་བོད་དོན་གྱི་ཐོག་ལ་གླེང་སློང་བྱུང་ཐུབ་པ་བྱུང་ཡོད་རེད། དེ་དམིགས་བསལ་ཅིག་ང་ཚོ་ཅིག་ད་ངོས་འཛིན་ཞུ་གི་ཡོད། དེ་ག་ནང་བཞིན་ད་ལྟ་WPCT་ད་ལྟ་རྒྱལ་སྤྱིའི་བོད་དོན་དང་འབྲེལ་བའི་གྲོས་ཚོགས་ལྷན་ཚོགས་ཐེངས་དྲུག་པའི་ཐོག་ལ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་ཚོགས་ཞུགས་གནང་བྱས་དབུ་འབྱེད་ཀྱི་ཐོག་ལ་ཡ་ཨ་ནི་ཅིག་བཀའ་སློབ་གནང་ཡ་དང་། དེ་ད་རྒྱལ་ཁབ་30་ནས་ཕེབས་པའི་གྲོས་ཚོགས་འཐུས་མི་ལྷན་དུ་ཨ་ནི་ཡང་ཅིག་མཇལ་མོལ་མཉམ་དུ་ཞུས་བྱས་ཨ་ནི་ཅིག་བཀའ་བསྡུར་གནང་ཡ་དེ་འདྲའི་གོ་སྐབས་ཅིག་བྱུང་སོང་། དེ་ནས་ཤི་ཀ་གོ་ལ་ཡ་ནོ་བེལ་ཞི་བདེའི་ལྷན་ཚོགས་ཐེངས་12་པ་ཨ་ནི་སྐོང་ཚོགས་གནང་བའི་སྐབས་ལ་ཡིན་པ་ཡིན་ནའི་མཇུག་བསྡོམས་ཀྱི་བགྲོ་གླེང་ཚོགས་འདུའི་ནང་སྐྱབས་མགོན་རིན་པོ་ཆེ་ཡང་མཉམ་ཞུགས་གནང་ཐུབ་པའི་དེ་འདྲའི་གི་ལས་འཆར་བྱུང་སོང་། སོང་ཙང་ད་ད་ལྟ་ང་ཚོས་ཕྱོགས་མང་པོ་ཅིག་ནས་བལྟས་པ་ཡིན་ན་ག་སོགས་ཅིག་དམིགས་བསལ་གྱི་མཛད་འཆར་དེ་ཚོ་ད་རིང་གི་ཆིབས་བསྒྱུར་འདིའི་ཐོག་ལ་ཡ་ཅིག་ཁྱབ་བསྒྲགས་ཡང་ག་ལ་གང་འཚམ་ཆེན་པོ་ཅིག་བྱུང་བ་ཅིག་ངོས་འཛིན་ཞུ་གི་ཡོད། ལགས་སོ། སྐུ་ངོ་དོན་གཅོད་ལགས། ད་རྒྱལ་བ་རིན་པོ་ཆེ་ད་ཐེངས་མཛད་འཕྲིན་གྱི་ནང་ན་མཛད་འཕྲིན་རིགས་དེ་འདྲ་མང་པོ་ཅིག་འདུག་ཁྱེད་གོང་དུ་ངོ་སྤྲོད་བྱས་པ་ལྟར་ད་མང་ཚོགས་ལ་གཏམ་བཤད་གནང་བ་དེ་གཏམ་བཤད་ཐེངས་དགུ་ཟིག་གནང་ཡོད་རེད། ད་ཨ་མེ་རི་ཀའི་ས་ཆ་མང་པོ་ཞིག་དང་ཁེ་ན་ཌ་ནང་དུ་གཏམ་བཤད་གནང་ཡོད་རེད། ད་མང་ཚོགས་ལ་གཏམ་བཤད་གནང་བའི་སྐབས་སུ་ནང་དོན་གཙོ་བོ་གཙོ་བོ་དེ་ག་རེ་སྒང་ནས་གཏམ་བཤད་ཅིག་གནང་ཡོད། ལགས་རེད། ད་མང་ཚོགས་ལ་ཡ་བཀའ་སློབ་དེ་བཀའ་སློབ་གནང་ས་དེ་གཙོ་བོ་དེ་ད་མཐོ་རིམ་སློབ་གྲྭ་ཁག་གི་སློབ་ཕྲུག་དང་དེ་ག་ནང་བཞིན་ད་དགེ་ལས་རྣམ་པ་རེད། དེ་ག་ནང་བཞིན་ཅིག་ད་མང་ཚོགས་རང་ལ་ཡ་དུ་ཐད་ཀར་ཆགས་ཀྱི་དུས་སྒང་ལ་ཡ་རྒྱུན་ལྡན་ནས་སྐྱབས་མགོན་རིན་པོ་ཆེ་གི་གཞི་རིམ་གྱི་ག་སོགས་ཅིག་ད་དམ་བཅའ་གསུམ་ཡོད་པའི་ནང་ནས་གཅིག་དེ་ཨ་ནི་མི་མང་གི་ད་ག་སོགས་འགྲོ་བ་མིའི་ཀུན་སྤྱོད་དང་བཟང་སྤྱོད། ལྷག་པར་དུ་ད་བྱམས་པ་དང་སྙིང་རྗེ་བཟོད་སྒོམ་རེད་བ་ལ་སོགས་པ་ཨ་ནི་ཡར་རྒྱས་གཏོང་ཡག་གི་ཐོག་ལ་ཡ་ད་མི་མང་ལ་ཡ་ཅིག་ད་བཀའ་སློབ་ནན་པོ་གནང་བྱས་མིའི་ཀུན་སྤྱོད་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་ཐོག་ལ་ཡ་བཀའ་སློབ་ཤུགས་ཆེན་པོ་ཞིག་གནང་སོང་། ཨ་ནི་དེ་དང་འབྲེལ་བ་ཡོད་པའི་ཐོག་ནས་སྐབས་སྐབས་ལ་ཡ་ཨ་ནི་དྲི་བ་དྲིས་ལན་གྱི་དུས་ཚོད་སྐབས་ལ་ཡ་ཨ་ནི་ཆེད་མངགས་ཀྱིས་ད་ཡང་སློབ་ཕྲུག་དང་དགེ་ལས་ཚོའི་ངོས་ནས་བོད་ནང་གི་ཛ་དྲག་གི་གནས་སྟངས་དེ་ག་ནང་བཞིན་ཨ་ནི་ཅིག་ད་སྐྱབས་མགོན་རིན་པོ་ཆེ་ཅིག་ད་ཆོས་སྲིད་གཉིས་ཀྱི་ད་ལམ་ལུགས་འདི་ཨ་ནི་མཚམས་བཞག་བྱས་ཨ་ནི་ཆབ་སྲིད་སྐུ་དབང་ཡོངས་སུ་རྫོགས་པ་ཅིག་ད་མི་མང་བདམས་པའི་བཀའ་བློན་ཁྲི་པ་ལ་མར་གནང་ཡོད་དུས་ག་ལེ་དེ་འདྲའི་ཐོག་ནས་ཡང་ཅིག་མང་ཚོགས་ལ་ཡང་བཀའ་འདྲི་ཞུ་བའི་སྐབས་ལ་ཡང་བཀའ་ལན་གསལ་པོ་ཞེ་པོ་ཞིག་གནང་དགོས་ཡ་དེ་འདྲའི་གི་གནས་སྟངས་འདི་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་བཀའ་སློབ་གནང་བའི་སྒང་ལ་ད་སྐུ་ངོ་གིས་གོང་དུ་གསུངས་པ་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་གིས་གསུང་ཡ་གཅིག་པུ་མ་ཡིན་པར་མང་ཚོགས་ཀྱིས་ཡར་ཡང་དྲི་བ་མང་པོ་ཞིག་འདྲི་གི་ཡོད་པ་དང་། ད་དྲི་བའི་ནང་དུ་ཡང་བོད་དོན་དང་འབྲེལ་བའི་གནས་ཚུལ་མང་པོ་ཞིག་ཐེབས་ཀྱི་ཡོད་པ་རེད། ད་དཔེར་ན་ཅིག་ ཐེངས་གཅིག་གི་ནང་དུ་ད་དྲི་བ་དྲིས་ལན་གྱི་ནང་དུ་ཅིག་རྒྱ་ནག་དང་འབྲེལ་བའི་དྲི་བའི་སྐོར་ནས་གོང་ས་མཆོག་གིས་ད་རྒྱ་ནག་གི་དབང་ཆ་གཅིག་སྡུད་རིང་ལུགས་ཀྱི་དམར་པོའི་གཞུང་དེ་ལ་ད་ཕྱོགས་མང་པོ་ཞིག་ནས་དཀའ་ངལ་འཕྲད་བཞིན་པ་དང་། ད་སོ་སོའི་མཚན་མཐོང་གི་ཆེད་དུ་འཛམ་གླིང་གི་སྟེང་དུ་དྲིལ་སྒྲོག་ལོག་པ་བྱེད་ཀྱི་ཡོད་ན་ཡང་ནུས་པ་ཐོན་གྱི་མེད། ད་རྒྱ་ནག་རང་གི་མདུན་ལམ་གྱི་ཆེད་དུ་ད་50་ཟིག་མ་གཏོགས་རྒྱ་ནག་ལ་འགྱུར་བ་འགྲོ་རྒྱུ་ནི་ཁག་ཐེག་རེད་ཅེས་ཡང་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་རུ་ད་བོད་མི་རྣམས་ལ་ཡང་དེ་དང་མཐུན་པའི་གསུང་བཤད་ཅིག་གནང་ཡོད་པ་རེད། རྒྱ་མི་གུང་ཁྲན་གཅིག་སྡུད་རིང་ལུགས་ཀྱི་འགྲོ་སྟངས་དེ་ང་ཚོ་བོད་པའི་དཔེ་ལ་ཡ་རས་མ་ལྷན་པས་མ་ཁེབས་ཟེར་བཤད་ཡོང་ང་། དེ་རེད་འདུག་ག་དེ་ལྟོས་དང་། ག་ས་ག་ལ་དཔེ་རྙོག་དྲའི་ཕུང་པོ་དཔེ་སྤུངས་བྱས་བསྡད་འདུག་ག་ད་དེ་ཁ་ཐུག་ཁ་ཐུག་ལ་དྲག་གནོན་བྱས་དྲག་གནོན་བྱས་དྲག་གནོན་བྱས་ཨེ་ནི་གསར་འགྱུར་བཀག་སྡོམ་བྱས། ད་དེ་འདྲ་ཅིག་ངང་ནས་ཅིག་ཉི་མ་གང་འཁྱོལ་སོགས་ཤིག་འགྲོ་གི་མ་གཏོགས། ད་དེ་ཡི་དེ་ཞེ་པོ་ཅིག་གི་དངོས་གནས་རང་དཔེ་གཏིང་ཟབ་པོའི་ཅིག་གི་འཆར་གཞི་དང་དེ་འདྲའི་ཧ་ལམ་མེད་པའི་བཟོ་ཞིག་འདུག་ག་ཁོ་རང་ཚོ་ཅིག་འཕྲལ་སེལ་འཕྲལ་སེལ་དབང་ཆ་མ་ཤོར་ཅིག་དབང་ཆ་ཟིན་ཐུབ་ཡ་ད་ག་ཙམ་ཅིག་གི་ད་ཅིག་ག་ཚོད་རེད་སེམས་ཁྲལ་བྱས་བྱས་ད་ག་ཙམ་ཅིག་བསམ་བློ་མ་གཏོགས། ད་དེ་ཞེ་པོ་ཅིག་གི་ཕུགས་རྒྱང་རིང་པོ། ཕྱོགས་གཅིག་ནས་འཛམ་བུ་གླིང་འདི་སྒང་ལ་མིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་སུ་སླེབས་དུས་དཔེ་མཐོང་ཡོད་པ་རེད་ཅིག་དང་དཔེ་ཅིག་གུས་ཞབས་ཡོད་པ་རེད་ཅིག་དགོས་ཀྱི་ཡོད་རེད་དེ། དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་སྐྱག་རྫུན་ཞིག་དང་བཤད་བསྡད་ཀྱི་འདུག་བ། དཔེ་འདྲ་ཆགས་པོ་ཞིག་དང་བཤད་བསྡད་ཅིག་འདྲ་ཆགས་པོ་བཤད་དེ་ཅིག་མཐོང་དང་ཅིག་ཆ་འཇོག་རུ་བྱུང་ན་བསམ་ནས་སྐྱག་རྫུན་བཤད་ཀྱི་ཡོད་རེད། སོ་སོ་སོ་མ་བིན་བཟོ་གི་ཡོད་མ་རེད། ད་འུ་ཐུག་ནས་མ་བིན་འཁྲབ་རྒྱུ་འཁྲབ་ཡག་དེ་གང་ལྟར་ཅིག་མཐོང་ཆེ་རུ་བྱུང་ན་བསམ་དྲན་གྱི་ཡོད་རེད་དེ་ཁོ་ཡོང་གི་མི་འདུག་བ། བྱས་ཙང་ཀ་འདི་འདྲ་ཡིན་དུས་ཙང་ནས་ཁོ་རང་ཚོའི་སེམས་ནང་ལོགས་ལ་ད་ཅིག་དཔེ་ཡག་པོ་རུ་བྱུང་ན་བསམ་པ་ཅིག་དྲན་གྱི་ཡོད་རེད་དེ། ཁོ་བྱེད་སྟངས་ཁོ་དཔེ་ལྡོག་ཕྱོགས་བྱས་བསྡད་པ་ཡིན་དུས་ཙང་ནས། དཔེར་ན་བོད་ལ་ཆ་བཞག་ན་མཐུན་སྒྲིལ་དང་། དཔེར་ན་ཧུའུ་ཅིན་ཐའོ་གི་འཆམ་མཐུན་ཞེས་ཟེར་གྱི་ཡོད་རེད། ངས་དགའ་བསུ་ཞུ་གི་ཡོད། འཆམ་མཐུན་ཟེར་ཡ་ཞེ་དྲག་ཡག་པོ་རེད། རེད་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་དངོས་གནས་གཅིག་གཅིག་ལ་ཡིད་ཆེས་ཡོད་པ་དང་གཅིག་གཅིག་ལ་ཡ་ཕ་གི་བློ་གཏད་ཡོད་པ། གཅིག་གཅིག་ལ་ཡིད་ཆེས་དང་བློ་གཏད་ཡོང་བ་ལ་འདྲ་མཉམ་དགོས་ཀྱི་ཡོད་རེད། དྲག་གནོན་བྱས་ནས་མཐོང་ཆུང་བྱས་དྲག་གནོན་བྱས་ན་མཐུན་སྒྲིལ་ཡོང་ཡག་ཡོད་མ་རེད། འཆམ་མཐུན་ཡོང་ཡག་ཁོ་རང་ཡོད་མ་རེད། ས་དེ་འདྲ་ཡིན་དུས་ཁོ་ཚོ་ཅིག་ཁ་ནས་འདྲ་ཆགས་པོ་རུ་ཅིག་བཤད། རྒྱ་ནག་ལ་མཐོང་རུ་དགོས་ཀྱི་ཡོད་རེད་དེ། ལག་ལེན་ངོ་མའི་ཐོག་ནས་སོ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 ་པའི་རྒྱབ་སྐྱེལ་བྱས། དེ་འདྲ་ཅིག་གང་ལྟར་སླེབས་འདུག་བ། ས་དེ་འདྲ་ཡིན་དུས་སྔ་ཕྱི་མ་གཏོགས་འགྱུར་བ་འགྲོ་ཡག་ཡིན་པ་100%་ཐག་ཆོད་པ་རེད། བོད་པ་ལ་ཤ་ཚ་ནས་འགྱུར་བ་ཕྱིན་པ་གི་མ་རེད། རྒྱ་ནག་རང་ཉིད་ཀྱི་མ་འོངས་པའི་མདུན་ལམ་གྱི་ཆ་ནས་འགྱུར་བ་མ་བཏང་པ་ཐབས་མེད་པ་ཅིག་གསལ་པོ་ཞིག་རེད། སྐུ་ངོ་དོན་གཅོད་ལགས་གོང་དུ་བཏང་བ་དེ་ནི་ད་རྒྱལ་བ་རིན་པོ་ཆེ་གིས་མང་ཚོགས་ལ་བཀའ་སློབ་གནང་བའི་སྐབས་སུ་ཀྱི་ནང་དོན་ཕྱོགས་མཚུངས་ཤིག་ཡང་བོད་པ་ཚོ་མཇལ་འཕྲད་གནང་བའི་སྐབས་སུ་གསུངས་པ་ནང་གི་ཚན་པ་ཞིག་རེད། སྐུ་ངོ་ཁྱེད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་ད་རྒྱལ་བ་རིན་པོ་ཆེ་གིས་ས་གནས་གང་དུ་ཕེབས་ན་ཡང་ས་གནས་ཀྱི་མང་ཚོགས་དེ་ལ་བཀའ་སློབ་གནང་གི་ཡོད་པར་མ་ཟད། ད་དམིགས་བསལ་གྱིས་ས་གནས་དེ་ཚོ་ནང་དུ་ཡོད་པའི་སློབ་གྲྭ་ཆེ་ཆུང་ད་གང་རིགས་མང་པོ་ཞིག་གི་ནང་དུ་ཕེབས་ཏེ། སློབ་ཕྲུག་ཚོ་དང་ད་དགེ་རྒན་རྣམ་པ་ཚོ་མཉམ་དུ་བཀའ་མོལ་གནང་ཡ་དེ་དཔེ་གལ་ཆེན་པོ་ཞིག་བརྩི་གི་འདུག་ད་ཐེངས་ཀྱི་ཐེངས་འདིའི་ནང་ད་སློབ་གྲྭ་འབྲིང་བ་དང་སློབ་གྲྭ་ཆེ་བ་གཉིས་ཆ་ནང་ཕེབས་ཡོད་པ་ཞིག་རེད་བ། ལགས་རེད། ད་སློབ་གྲྭ་ཆེན་པོ་མཐོ་རིམ་སློབ་གྲྭ་ཁག་ནང་ལ་ཆིབས་བསྒྱུར་བསྐྱངས་ཡོད་རེད། དེ་ག་ནང་བཞིན་ད་ཧ་ཝའི་ལ་ཡ་དམིགས་བསལ་གྱི་ཅིག་ད་སློབ་གྲྭ་རང་ཟེར་བ་རེད་བ། ཧའི་སི་ཀུལ་གྱི་སློབ་མ་ཨ་ནི་ས་གནས་ཁ་ཤས་ཤིག་ནས་ཚུར་ག་སོ་རེ་ཅིག་མཉམ་དུ་འཛོམས་གནང་བྱས་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་གནང་སོང་། ད་བཀའ་སློབ་དེ་ཚོའི་ནང་ལ་ཡ་དམིགས་བསལ་གྱི་ག་སོ་ཅིག་ད་སློབ་སྦྱོང་དེ་གནད་འགག་ཆེན་པོ་ཡིན་པ། ཨ་ནི་གོ་རྟོགས་སྤེལ་དགོས་དེ་གནད་འགག་ཆེན་པོ་ཡིན་པ། དེ་ཚོའི་ཐོག་ནས་ཨ་ནི་སྤྱི་བཏང་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག་ཨ་ནི་རང་བཞིན་གྱི་ཐོག་ནས་སེལ་ཐུབ་པའི་དེ་འདྲའི་གི་ནུས་པ་ཡོད་པའི་ཐོག་ལ་ཡ་བཀའ་སློབ་ཤུགས་ཆེན་པོ་ཞིག་གནང་སོང་། ལྷག་པར་དུ་ད་ལྟ་གོང་དུ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་འདུག་སེ་མར་བཏོན་གནང་པའི་སྐབས་ལ་ཡ་ང་ལམ་སང་འདི་ཅིག་དྲན་བྱུང་། ད་ལྟ་མང་ཚོགས་བཀའ་སློབ་ནང་ལོགས་ལ་ཡིན་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་རྒྱ་ནག་ལ་ཡ་ད་འགྱུར་བ་འགྲོ་གི་ཡོད་པ་དེ་ཅིག་ཤུགས་ཆེན་པོ་ཅིག་བཀའ་གནང་གི་ཡོད་རེད། དེའི་ཐོག་ལ་ཡ་ད་ལྟ་གཅིག་དེ་བཀའ་གནང་གི་འདུག་དཔེར་ན་ཆ་བཞག་པ་ཡིན་ན་རྒྱ་ནག་ཟེར་བ་རེད། ད་གང་ལྟར་དམར་ཤོག་གི་ལྟ་བ་དེ་དང་དམར་ཤོག་གི་ཆབ་སྲིད་ཀྱི་ལམ་ལུགས་དེ་ཚོ་འདས་པའི་ལོ་200་ཙམ་ནས་བྱུང་བཞག་པ་ཞིག་ཡིན་དུས་སྒང་ལ་ཡ་ད་ད་ལྟ་ལོ་རེ་ནས་ལོ་རེ་ཨ་ནི་ཅིག་གི་དམར་ཤོག་གི་ལྟ་གྲུབ་དེ་ཚོ་ད་ཅིག་ཉམས་ཆག་འགྲོ་གི་ཡོད་པ་དང་། དེ་ལས་ལྡོག་སྟེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་གང་ལྟར་ནང་ཆོས་སྟོན་བཞག་པ་དེ་འདས་པའི་ལོ་2500་ལྷག་ནང་ལ་ཡ་བྱུང་བ་དེ་ད་དུང་ཡིན་པ་ནས་ལོ་རེ་ནས་ལོ་རེ་ཁོ་དར་རྒྱས་འགྲོ་གི་ཡོད་པ་དེ་བོད་པའི་གི་ད་རིག་གཞུང་གི་ངོ་བོ་ཨ་ནི་གལ་ཆེ་ཤོས་ཤིག་ཡིན་དུས་སྒང་ལ་ཡ་ང་རང་ཚོའི་མི་རིགས་ཀྱི་འཐབ་རྩོད་དང་ང་ཚོའི་གི་ཆོས་དང་རིག་གཞུང་དེ་ཨ་ནི་མ་ཉམས་པ་ག་སོགས་ཅིག་ད་ རྒྱུན་འཛིན་ཐུབ་ཡ་དེ་བརྗོད་མི་དགོས་པ་ཆགས་ཀྱི་ཡོད་པ་དེ་ཡང་ག་སོ་ཅིག་མང་ཚོགས་ཐོག་ལ་ཡིན་པ་ནས་ག་སོ་སྐུ་མདུན་བཀའ་སློབ་དེ་གནང་བའི་སྐབས་ལ་ཡང་དགའ་ཚོར་ཆེན་པོ་ཞིག་བྱུང་སོང་བསམ་ས་འདྲ་བོ་ཞིག་དྲན་བྱུང་། ལགས་སོ། སྐུ་ངོ་ད་ཁྱེད་གསུངས་པ་ནང་བཞིན་དུ་ད་ཐེངས་འདི་རྒྱལ་བ་རིན་པོ་ཆེའི་ཆི་ཁ་གོ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ང་དེར་ད་གནས་ཚུལ་འཚོལ་བསྡུ་བྱ་གི་ཕྱིན་ཡ་ཡིན། ད་ཉི་མ་ཞིག་ལ་ལོ་ཡོ་ལ་སློབ་གྲྭ་ཆེན་མོ་ནང་དུ་ག་རེ་ཆོས་ལུགས་རིས་མེད་ཀྱི་འབྲེལ་ལམ་གྱི་སྐོར་ནས་བཀའ་སློབ་གནང་ཡ་སྒང་ལ། དང་པོ་ད་ཚོགས་ཁང་ནང་གི་པ་སེ་དེ་སློབ་ཕྲུག་ཚོས་ཉོ་ཡ་བྱས་འདུག་བ། དེ་ནས་སློབ་ཕྲུག་ཚང་མ་གི་པ་སེ་དུས་ཚོད་24ནང་ཚང་མ་ཉོས་ཚར་ནས་སློབ་གྲྭ་དེ་གི་དགེ་རྒན་དང་ལས་བྱེད་ཚོ་ཁྱོན་ནས་པ་སེ་མེད་ཡ་ཆགས་སོང་ཟེར་ནས་དེ་འདྲ་ཅིག་ཁོ་རང་ཚོ་དྲ་ལམ་གི་སྟེང་དུ་གསར་འགྱུར་བཀོད་འདུག་ད་རྒྱལ་བ་རིན་པོ་ཆེ་ག་ས་གང་ང་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཅིག་པ་སེ་དེ་ཚོ་ལམ་སང་ལམ་སང་གྲུབ་ནས་འགྲོ་གི་ཡོད་དེ་འདྲ་ཅིག་རེད་བ། ལགས་རེད། ད་འདི་སྐུ་ངལ་ཞེ་དྲག་འདུག་ག་ཟེར་ན་ད་ཚོགས་འདུ་གོ་སྒྲིག་ཞུ་མཁན་གྱི་ད་ཚོགས་ཁང་ད་ཡོད་པ་དེ་ཚོ་ཚོགས་ཁང་ཆེན་པོ་ཞེ་པོ་ཞིག་མེད་བསྡད་པ་བྱས། ལགས་སོ། ཅིག་4000ལྷག་ཤོང་ཚད་ཀྱི་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་ད་ལྟ་ཨ་ལེ་ད་ལྟ་པད་མ་ལགས་འདི་གླེང་བ་སོང་ཙང་ད་ཚོགས་ཁང་ཆེ་ཤོས་འདི་ད་སན་ཌི་ཡེ་གོ་ལ་ཡ་མི་13000ཤོང་ཚད་ཀྱི་ཚོགས་ཁང་ཅིག་ཡོད་རེད། དེ་ཡང་ཨ་ནི་པ་སེ་དེ་མ་ཚོགས་འདུ་དེ་འགོ་འཛུགས་ཞུས་པ་དང་སྐར་མ་18རིང་ལ་ཡ་ཧ་ལམ་ད་སུ་གང་ཡིད་ཆེས་བྱེད་ཀྱི་མ་རེད། སྐར་མ་18ནང་ལ་ཡ་ཨ་ནི་པ་སེ་13000ཆ་ཚང་བྲིམས་བྱས་མི་མང་པོ་ཅིག་ལ་ཡ་ཉོ་མ་ཐུབ་པའི་དཀའ་ངལ་དེ་འདྲ་ཅིག་ཡང་སེ་འཕྲད་བསྡད་ཀྱི་འདུག་ལགས་སོ། ད་དེ་བཞིན་དུ་སྐུ་ངོ་ད་རྒྱལ་བ་རིན་པོ་ཆེ་གིས་ཅིག་སློབ་གྲྭ་ཆེན་མོ་ཁག་ཏུ་ད་གཏམ་བཤད་གནང་བ་དང་སློབ་ཕྲུག་ཚོ་དང་མཉམ་དུ་བགྲོ་གླེང་གནང་བའི་སྐབས་སུ་སློབ་ཕྲུག་ཚོས་ག་དུས་ཡིན་ན་ར་ད་བོད་དོན་གྱི་སྐོར་ནས་བགྲོ་གླེང་གནང་གི་ཡོད་པ་དང་དྲི་བ་དྲང་གི་ཡོད་པ་ཞིག་རེད། ད་སྐུ་ངོ་གིས་གོང་ལྟར་ར་ཅིག་གསུངས་སོང་། ད་རྒྱལ་བ་རིན་པོ་ཆེ་གིས་བོད་མིའི་དཀའ་སྡུག་གི་སྐོར་ནས་ཡང་ད་མང་ཚོགས་ལ་གཏམ་བཤད་གནང་བ་དང་སློབ་ཕྲུག་ལ་གཏམ་བཤད་གནང་བའི་སྐབས་སུ་ངོ་སྤྲོད་བྱས་ཡོད་པ་དང་། དེའི་ཁྲོད་དུ་ད་ཅིག་བོད་མི་མང་གིས་ད་རྒྱ་ནག་གི་མནར་གཅོད་འོག་ཏུ་སྡུག་བསྔལ་ཚད་མེད་མྱངས་ནས། ད་བོད་མི་ཚང་མ་ཅིག་ཚར་རན་པ་ཞིག་གི་ཚད་དུ་སླེབས་ཡོད་ན་ཡང་། ད་བོད་མིའི་སྙིང་སྟོབས་དེ་ནི་བརྟན་པོ་དང་། ད་བོད་བསྟན་སྲིད་ཀྱི་ཞེན་ཁོག་དེ་ཧ་ཅང་ཆེན་པོ་ཡོད་པ། ད་དམིགས་བསལ་གྱིས་གཞིས་ལུས་བོད་མིའི་ཁྲོད་ཀྱི་ད་དམར་པོའི་ལམ་ལུགས་ཀྱི་ནང་དུ་འཚར་ལོངས་བྱུང་བའི་སྙིང་སྟོབས་གཞོན་སྐྱེས་དེ་ཚོ་གི་སྙིང་སྟོབས་དེ་ནི་ཧ་ལས་པ་ཅིག་རེད་ཟེར་ནས་ཡང་བོད་པ་རྣམས་ལ་ཡང་དེ་དང་ཕྱོགས་མཚུངས་ཀྱི་གསུང་འཕྲིན་ཅིག་སྩལ་ཡོད་པ་རེད། ང་རང་ཚོ་བོད་པ་བོད་པའི་དཔེ་ལ་ཡ། མཆོད་རྟེན་དགུ་ཤུགས་ལོག་ནས་བང་རིམ་སྐེད་པ་ཟེར་ཅིག་ང་ཚོ་བཤད་སྲོལ་ཡོང་ཨ། ཕལ་ཆེར་ང་ཚོ་བོད་ཀྱི་གནས་སྟངས་དེ་འདྲ་བཟོ་ཞིག་ད། པའི་གནམ་གྱིས་ས་བརྡུང་བ་ནང་བཞིན་ཅིག་གིས་ང་ཚོ་ཞེ་པོ་ཅིག་ད་རྒྱ་མིས་དྲག་གནོན་བྱས་བྱས་པའི་ཤི་མི་བཏང་པའི་སྐད་ཆ་རེད་དེ། ང་ཚོ་བོད་པ་ཤི་ཡོད་མ་རེད། འཛམ་བུ་གླིང་འདི་སྒང་ལ་ད། བོད་ཀྱི་གནས་ཚུལ་དེ་སྤྱིར་བཏང་འཛམ་བུ་གླིང་འདི་སྒང་གི་ད་གནས་ཚུལ་གང་ལྟར་ཆུང་ཙག་ཅིག་ལས་ཕལ་ཆེར་ཆགས་ཀྱི་རེད། གཉིས་ནས་ད་དགའ་རབ་རྙིང་པ་རུ་ཆགས་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་བོད་ཀྱི་ཐོག་ལ་ཡང་དོ་སྣང་བྱེད་ཡ་དེ་ད་དུང་ཡིན་ནའི་ཅིག་གསར་པ་རུ་ཅིག་ཡོད་བསྡད་པ་ཅིག་ཡག་པོ་ཆགས་འདུག་ག་ཨ་ནི་ང་ཚོ་བཙན་བྱོལ་ཡོད་མཁན་བོད་པ་ཚོ་ཆ་བཞག་ནས་མི་རབས་ད་གསར་པ་ཡར་སླེབས་ཡོང་གི་ཡོད་རེད་དེ། ཁྱེད་རང་ཚོ་གཞོན་སྐྱེས། དཔེར་ན་ཁེ་ན་ཌ་ལ་ཆ་བཞག་ན་ཁེ་ན་ཌ་རང་ལ་སྐྱེས་དེ་འཚར་ལོངས་བྱེད་བསྡད་མཁན་གྱི་སྤུ་གུའི་ནང་ལ་ཆ་བཞག་ནས་ཅིག་བོད་སྤྱི་པའི་དོན་དག་གི་སེམས་ཁུར་དང་ཅིག་ལྷག་བསམ་ཡག་པོ་ཆགས་ཡོད་བཟོ་ཞིག་རེད། དེ་དེ་བཞིན་ས་ཁུལ་ག་བ་ལ་ཡིན་ནའི་ད་མི་རབས་གསར་པ་སླེབས་ཡོང་མཁན་དེ་གི་བོད་བསྟན་སྲིད་ཀྱི་དོན་དག་ལ་ཡང་ཚང་མས་ཅིག་ཞེན་ཁོག་དང་ཅིག་སེམས་ཤུགས་ཡོད་བསྡད་པ་ཅིག་དེ་ཞེ་དྲག་ཡག་པོ་རེད་ཤག་ཨ་ནི་ལྷག་དོན་བོད་ནང་ལ་ཆ་བཞག་ན་དངོས་གནས་རང་ད་མི་རབས་གསར་པ་དེ་གི་དེ་གུང་ཁྲན་ཏང་གི་ད་འོག་ལ་ཡ་སྐྱེས་འཚར་བྱུང་བསྡད་པ་ཞིག་རེད། དེ་གི་དེ་གི་སྙིང་སྟོབས་དང་ལྷག་བསམ་ཆ་བཞག་ན་ད་ཧ་ལས་པ་རེད་འདུག་བ། རེད་བ། དེ་འདྲ་ཡིན་དུས་ཙང་ནས་ད། དཔེར་ན་ཕྱོགས་གཅིག་ནས་བསམ་བཏང་ན། ཁ་སང་ད་ཟླ་བ་གཅིག་གཉིས་ཀྱི་གོང་ལ་མ་རེད་མ་རེད་པས་དེ་ཡང་ད་ལྷ་སའི་ཧྲུའུ་ཅི་དེ་གིས་ཨ་ནི་ཁ་བྲལ་བ་ཚོའི་སྒང་ལ་ད་དམག་རྒྱག་གི་ཡིན་ཟེར་ཞིག་པེ་པེ་ཝོ་ཟེར་ཞིག་ཚིག་དེ་འདྲ་བེད་སྤྱོད་བྱས་འདུག་བ། དེ་ད་གང་ལྟར་ཅིག་ནམ་རྒྱུན་ཁོ་རང་ཚོ་ཁ་ནས་ཁ་བྲལ་བ་ཉུང་ཤས་ཤིག་རེད། རྒྱ་ཆེའི་མང་ཚོགས་ཀྱིས་དཔེ་ཡག་པོ་ཞེ་པོ་ཡོད་ཟེར་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད་ད། བཤད་དེ་བཤད་མུས་ཅིག་ལ་ཁ་སང་གློ་བུར་ཚིག་ཅིག་ཨེ་ནི་དཔེ་ཁ་བྲལ་བའི་སྒང་ལ་ད་ང་ཚོ་དམག་རྒྱག་ཡག་གྲ་སྒྲིག་བྱེད་ཀྱི་ཡོད་ལབ་ཙང་ནས། ད་འདི་ཁོ་སེམས་ཀྱི་ནང་ལ་ཡ་དེ་ག་ཅིག་དངངས་སྐྲག་དང་དེ་ག་ཅིག་ད་དངངས་སྐྲག་དེའི་འོག་ནས་ངར་ཤ་ཞིག་སླེབས་བྱས་ད་སྐད་ཆ་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་བོད་རྒྱ་ཆེ་མི་མང་གི་སེམས་ཤུགས་ད་ཧ་ལས་པ་རེད་ཤག་མི་རབས་གསར་པ་སླེབས་མཁན་དེ་དེ། ངས་ཡང་ད་རྒྱ་མི་དེ་འདྲ་ཐུག་དུས་ཙང་ནས་བཤད་བསྡད་ཀྱི་ཡོད། བོད་མིའི་སེམས་ཤུགས་འདི་ཨེ་ནི་སངས་རྒྱས་པའི་ཆོས་དང་འབྲེལ་བ་ཡོད་པའི་ཕྱིར་ད། སངས་རྒྱས་པའི་ཆོས་འདི་འཛམ་བུ་གླིང་འདི་སྒང་ལ་ཨེ་ནི་ལོ་2500ལྷག་ཕྱིན་པ་ཅིག་གི་ ཆོས་བརྒྱུད་ཆགས་བསྡད་ཡོད་རེད། ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་ཡ་སངས་རྒྱས་ཀྱི་ཆོས་ལ་ཡ་དོ་སྣང་བྱེད་མཁན་མང་དུ་མང་དུ་འགྲོ་བསྡད་ཀྱི་འདུག་ག། ཁྱེད་རང་ཚོ་གུང་ཁྲན་ཏང་གི་རྩ་བའི་ལྟ་གྲུབ་དེ་མར་ཁེ་སི་རིང་ལུགས་ཡིན་པ་རེད། མར་ཁེ་སི་རིང་ལུགས། མར་ཁེ་སི་རིང་ལུགས་ད་མར་ཁེ་སི་ད་རིང་ལུགས་ལོ་200་ལྷག་ཕྱིན་ཡོད་མ་རེད་པ། ལོ་200་ཙམ་རེད་པ། འཛམ་བུ་གླིང་འདི་སྒང་ལ་དེ་རིང་ཁ་སང་དམར་པོའི་ལྟ་གྲུབ་ལབ་དུས་མཐོང་དེ་མར་ཆུང་རུ་ཆུང་རུ་འགྲོ་གི་མ་གཏོགས་མཐོང་ཆེ་རུ་གང་འགྲོ་གི་མི་འདུག་ག། ས་དེ་འདྲ་ཡིན་དུས་བོད་ཀྱི་མི་མང་གི་སེམས་ཤུགས་འདི་སངས་རྒྱས་པའི་ཆོས་ལ་བརྟེན་པ་ཡིན་དུས་ཙང་ནས་མི་རབས་ནས་མི་རབས་བསྡད་ཀྱི་རེད་ཅེ། དེའི་གོང་ལ་ཁྱེད་རང་ཚོ་མེད་པ་ཆགས་འགྲོ་གི་རེད་ཟེར་ལབ་ཡིན། རེད་པ་ཡ། ལགས་སོ། ད་སྐུ་ངོ་དོན་གཅོད་ལགས། ད་གོང་དུ་རྒྱལ་བ་རིན་པོ་ཆེ་གི་གསུང་ཡ་གི་གསུང་འཕྲིན་དེ་ག་ནང་དོན་མདོར་བསྡུས་ད་ཅིག་གོང་ནས་ཡང་གལ་ཆེན་པོ་ཅིག་ནས་ངོ་སྤྲོད་མདོར་བསྡུས་ཅིག་གནང་སོང་། དེ་ནས་སྐུ་ངོ་ད་ད་རུང་ཅིག་གལ་ཆེན་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་གིས་ད་ཐེངས་རྒྱ་ནག་གི་འགོ་ཁྲིད་ཅིག་གི་གསུང་ལུང་འདྲེན་བྱས་ནས་ད་ཅིག་དམག་འཁྲུག་རྒྱག་ཡ་གི་གྲ་སྒྲིག་བྱ་གི་ཡོད་འདི་འདྲ་གསུངས་སོང་། ཡང་དེ་ག་ནང་བཞིན་དུ་རྒྱལ་བ་རིན་པོ་ཆེ་འདི་ཤེས་ཨ་མེ་རི་ཀ་དང་ཁ་ན་ཌ་འདི་ལ་སོགས་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་རྒྱ་ནག་གཞུང་གི་ཅིག་ཕྱོགས་མང་པོ་ཞིག་ནས་དམག་འཁྲུག་ལྟ་བུ་བརྒྱབ་ནས་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་ལ་ཅིག་བཀག་འགོག་དང་གནོད་པ་སྐྱེལ་ཡ་གི་དེ་འདྲ་ཡང་མང་པོ་ཅིག་བྱུང་གི་ཡོད་གི་རེད་བ། ལགས་རེད། པད་མ་ལགས། ད་འདི་འདས་པའི་ལོ་ཁ་ཤས་ཤིག་ནང་ལ་ཡ་རྒྱ་ནག་གཞུང་གིས་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་ལ་ཡ་འགོག་རྐྱེན་སྤྲད་ཡ་དང་། དེ་ག་ནང་བཞིན་ལྷག་པར་དུ་ཅིག་ད་ཅིག་གི་རྒྱལ་སྤྱིའི་ད་ཨ་མི་རི་ཀ་སོགས་པའི་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་བར་ཆད་བཟོ་ཡ་གི་དེ་ད་སྲིད་ཇུས་ག་སོགས་ཅིག་ད་གཙོ་བོ་ཅིག་ཟིན་བྱས། དེའི་སྲིད་ཇུས་དེའི་ཐོག་ནས་དཔེ་མཚོན་ཞུས་པ་ཡིན་ན། ད་རིང་གི་སྤྱི་ཟླ་4་པའི་ཆིབས་བསྒྱུར་ལྟ་བུ་ཕྱིན་པ་ཡིན་ན། ཨ་ནི་ཧ་ལམ་མཐོ་རིམ་སློབ་གྲྭ་ཚང་མའི་ནང་ལ་ཡ་རྒྱ་ནག་གཞུང་གི་དཔོན་རིགས་ཚོ་སྐབས་རེ་ཡིག་ཐོག་རང་ནས་སྐྱབས་མགོན་རིན་པོ་ཆེ་གདན་ཞུ་ཆོག་གི་མེད་པ་དང་། སྐབས་རེ་དཔེ་ཨ་ནི་ག་སོགས་ཅིག་གི་མི་རང་ཕྱིན་བྱས་ཨ་ནི་སྐུ་མདུན་དེ་ལ་ཡ་མཐོ་རིམ་སློབ་གྲྭ་ནང་ལ་ཡ་ཨ་ནི་གདན་འདྲེན་ཞུ་ཆོག་གི་མ་རེད་ཟེར་ཡ་སོགས་པ་དང་། ད་དེ་ཙམ་དུ་མ་ཟད་པའི་གི་ཅིག་ཉེ་བའི་ཆར་ལ་ང་ཚོ་ག་རེ་ཤེས་ཞུས་པ་ཡིན་ན། ཨ་ནི་ཅིག་ཚོགས་འདུའི་ཚོགས་ཡུལ་གྱི་ཚོགས་ཁང་གི་ཨ་ནི་ལས་བྱེད་ཚོ་ལ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ག་སོགས་ཅིག་ལས་བྱེད་ཕྱིན་བྱས་ཨ་ནི་སྐུ་མདུན་ཨ་ནི་གི་མཛད་འཆར་དེ་དེ་ནང་ལ་ཡ་ཚོགས་ཁང་ནང་ཚོགས་ན་འགྲིག་གི་མ་རེད་ཟེར། ད་ཐ་ན་དེ་འདྲའི་ཡང་རྗེས་ནས་ག་སོགས་ཅིག་ད་འབད་བརྩོན་བྱེད་བྱས་སྐྱབས་མགོན་རིན་པོ་ཆེ་གི་ད་མཛད་པ་འཕྲིན་ལས་ལ་བར་ཆད་བཟོ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་ལས་ཡིན་ན་ཡང་ངས་གོང་དུ་ཞུས་པ་ནང་བཞིན་ཅིག་འཛམ་བུ་གླིང་དེའི་ནང་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་དེ་ཉི་མ་ནང་བཞིན་རྒྱས་བྱས། ཨ་ནི་ལྷག་པར་དུ་རྒྱ་ནག་གི་སྲིད་ཇུས་ཟིན་པ་དེའི་གི་ཨ་ནི་རྒྱ་ནག་རང་ལ་ཡ་མདོག་ཉེས་པོ་ཆགས་ཡ་ཅིག་མི་ཚང་མ་དཔེ་ཐང་ར་སངས་བྱས། ཨ་ནི་ཅིག་ཨ་མི་རི་ཀ་ལྟ་བུ་ཞིག་མིན་ན་རྒྱ་ནག་གི་ག་སོགས་ཅིག་སྤྱི་ཚོགས་ཤིག་མ་རེད་བ། སོང་ཙང་རང་དབང་ལྡན་པའི་སྤྱི་ཚོགས་ཤིག་ནང་ལ་ཡ་ཨ་ནི་དེ་འདྲའི་གི་གནོན་ཤུགས་སྤྲད་ཡོང་དུས་སྒང་ལ་ཡ་རང་བཞིན་གྱི་རྒྱ་ནག་གཞུང་དང་ཨ་ནི་རྒྱ་ནག་གི་འགོ་ཁྲིད་ཚོ་ལ་ཡ་མ་དགའ་བའི་གི་བསམ་ཚུལ་དེ་འདྲ་ཤུགས་ཆེན་པོ་ཅིག་ཡོང་བསྡད་ཀྱི་འདུག། ལགས་སོ། སྐུ་ངོ་ལགས། ད་ང་རང་ཨོ་ཊ་ཝ་ནང་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གྱི་སྐོར་ནས་གནས་ཚུལ་འཚོལ་བསྡུ་བྱ་བའི་སྐབས་སུ་ཅིག་མང་ཚོགས་ལ་གཏམ་བཤད་གནང་ས་གི་ཕྱི་ལོགས་དེ་ན་ཡང་རྒྱ་མི་ཉུང་ཉུང་ཅིག་གིས་ངོ་རྒོལ་བྱ་གི་འདུག་དེ་རྒྱ་མིའི་དར་ཆ་དང་ཡི་གེ་ཆེན་པོ་བཀྲམ་ནས། དེ་གི་སྐབས་དེ་མང་ཚོགས་ལ་གཏམ་བཤད་གནང་བའི་སྐབས་སུ་རྒྱལ་བ་རིན་པོ་ཆེ་གིས་ངོ་རྒོལ་བྱ་མཁན་དེ་ཚོ་དགའ་བསུ་ཡོད། རྒྱ་ནག་གི་ནང་ལོགས་སུ་ཡང་འདི་འདྲ་བྱས་ནས་ཅིག་སྨྲ་བརྗོད་རང་དབང་ཡོང་ཡ་གི་རེ་བ་བཞིན་དུ་གསུངས་སོང་བ། དེ་ས་ཆ་གཞན་དག་ནས་ད་ག་རང་བྱུང་ཡོད་གི་རེད་བ། ད་རེས་སྤྱི་བཏང་ཅིག་ད་རིང་ཆིབས་བསྒྱུར་ནང་ལ་ཡ་རྒྱ་ནག་གི་ག་སོགས་ཅིག་ད་མི་རིགས་ཀྱི་ངོ་རྒོལ་བྱེད་མཁན་དེ་ཨོ་ཊ་ཝ་ལ་མ་གཏོགས་བྱུང་ཡོད་མ་རེད། དེ་ཡང་ང་ཚོ་གཞུག་གུ་གྲངས་ཀ་བརྩིས་པའི་སྐབས་ལ་མི་29་འདུག་གསུང་གི་འདུག་ཉི་ཤུ་རེད། ཅིག་གི་ག་སོགས་རེད། ཅིག་གི་ངར་ལངས་བྱས་ངོ་རྒོལ་བྱེད་པ་དེ་འདྲའི་གནས་ཚུལ་ག་གེ་རེད་མི་འདུག་ད་ང་ཚོ་གནས་ཚུལ་ཁག་གཉིས་ནས་གོ་ཡ་བྱེད་པ་ཡིན་ན། ཨ་ནི་དེ་འདྲའི་གི་ངོ་རྒོལ་ནང་མཉམ་ཞུགས་བྱེད་པ་ཡིན་ན་ཨ་ནི་སྒོར་མོ་50་50་སྤྲད་ཀྱི་རེད་ཟེར་ཡ་དང་། ཁག་ཅིག་གིས་ནི་ཨ་ནི་རྦད་དེ་ངོ་རྒོལ་གྲུབ་པའི་རྗེས་ལ་ཡ་ཆུ་ཚོད་2་རིང་ག་ལ་ཨ་ནི་འཆམ་འཆམ་ཁྲིད་ཡ་དང་ཨ་ནི་ཡང་ཞལ་ལག་བཀྱག་གི་རེད་ཟེར། ད་དེ་དངོས་ཡོད་གནས་ཚུལ་རང་གང་ལྟར་རྒྱ་ནག་གཞུང་གི་ལས་ཁུངས་ནས་གོ་སྒྲིག་ཞུས་བྱས་ཨ་ནི་དེ་ནང་ལ་ཡ་མི་ཡོད་མཁན་ཚོ་ལ་ཡ་ཅིག་ད་རྔན་པ་སྤྲད་བྱས་དེ་འདྲའི་གི་གནས་ཚུལ་ཅིག་བྱུང་བསྡད་ཀྱི་ཡོད་རེད། ཡིན་ནའི་པད་མ་ལགས་མཁྱེན་དགོས་ཡ་དེ་ག་རེ་ཞུས་པ་ཡིན་ན། ཁྱོན་ཡོངས་ནས་ད་སྔོན་མ་ཅིག་གི་བོད་ནང་ལ་ཡ་ལྷག་པར་དུ་ཅིག་ད་ཛ་དྲག་གི་གནས་སྟངས་མང་པོ་བྱུང་བའི་སྐབས་ལ་རེད། དེ་ག་ནང་བཞིན་ཨོ་ལིམ་པིག་རྩེད་འགྲན་གྱི་དུས་སྐབས་ནས་འགོ་བཙུགས་བྱས་རྒྱ་ནག་གཞུང་གི་ཐོག་ནས་ཅིག་ད་ག་སོ་རྫུན་གཏམ་གྱི་གནས་ཚུལ་མང་པོ་ཅིག་སྤེལ་བའི་རྐྱེན་གྱིས་2008་དང་2009་ལོ་ལ་ཡ་སྐྱབས་མགོན་རིན་པོ་ཆེ་ཆིབས་བསྒྱུར་ག་པར་གནང་པ་ཡིན་ནའི་རྒྱ་ནག་གི་ཅིག་ད་སློབ་ཕྲུག་གཙོས་པའི་གི་མི་ཁག་ཅིག་གིས་ངོ་རྒོལ་གྱི་ལས་རིམ་ག་ལ་གང་འཚམ་ཅིག་སྤེལ་ཡོད་རེད། ད་འདས་པའི་ལོ་གཉིས་གསུམ་ནང་ལ་མར་ཕྱི་མིག་ཅིག་བལྟས་པ་ཡིན་ན། རྒྱ་ནག་གི་ཨ་ནི་ཅིག་གི་སློབ་ཕྲུག་ཚོས་ངོ་རྒོལ་བྱས་ཏེ་ཧ་ལམ་མཚམས་ཆད་པ་འདྲ་བོ་ཅིག་མཚམས་ཆད་པ་ཙམ་དུ་མ་ཟད་པའི་གི་རྒྱ་ནག་གི་མི་མང་སྤྱི་དང་ལྷག་པར་དུ་སློབ་ཕྲུག་དང་མཐོ་རིམ་སློབ་གྲྭ་ཁག་ནང་ཡོད་པའི་གི་ཨ་ནི་ན་གཞོན་ཚོས་ཀྱི་སྐུ་མདུན་ལ་ཡ་ཅིག་དགའ་མོས་བྱེད་ཡ་གི་གནས་སྟངས་ཅིག་ད་ད་ལྟ་འགྱུར་བསྡད་ཀྱི་ཡོད་རེད། ད་དེ་ཙམ་དུ་མ་ཟད་ད་རིང་གི་ཆིབས་བསྒྱུར་སྐབས་ཡིན་པ་ཡིན་ནའི་རྒྱ་ནག་གི་ ཅིག་མི་ནི་སོ་ཊ་ལ་ཡ་ང་ཚོ་རྒྱ་ནག་གི་སློབ་ཕྲུག་ཁག་ཅིག་སྐུ་མདུན་ལ་ཡ་མཇལ་འཕྲད་ཞུས་རྗེས་སྐུ་མདུན་ལ་ཡ་བཀའ་སློབ་ག་སོགས་བཀའ་འདྲི་ཞུ་ཡ་གོ་སྐབས་དུ་བྱུང་དུས་སྒང་ལ་དངོས་གནས་སྤུ་གུ་ཚང་མ་རྒྱ་ནག་སྐམ་ས་ཆེན་པོ་ནས་རང་ནས་རེད་དེ་ལས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་ལ་ཡ་དད་གུས་བྱེད་སྟངས་དང་དེ་ག་ནང་བཞིན་ཅིག་བཀའ་འདྲི་གནང་སྟངས་དེ་ཚོ་ཚད་ལས་འདས་པའི་ཡག་པོ། དེ་ག་ནང་བཞིན་ཅིག་ད་ཅིག་སློབ་གྲྭ་ཁག་སློབ་གྲྭ་ཆེ་ཁག་གཞན་པ་ནང་ལ་ཡིན་པ་ཡིན་ནའི་རྒྱ་ནག་སློབ་ཕྲུག་གི་མཐུན་ཚོགས་ཚོགས་པ་དེ་ཚོ་གི་ཡིན་པ་ཡིན་ནའི་ཅིག་སྐུ་མདུན་ལ་ཡ་ཅིག་ད་ཅིག་གི་གདན་འདྲེན་ཞུ་ཡ་ལ་སོགས་པའི་གི་ད་གནས་ཚུལ་བཟང་ཕྱོགས་ཀྱི་འགྱུར་བ་མང་པོ་ཞིག་འགྲོ་གི་ཡོད་པ་ཅིག་ད་ང་ཚོས་དེ་ནས་ཏན་ཏན་ར་འཕྲོད་ཀྱི་ཡོད་པ་ཅིག་ངོས་འཛིན་ཞུ་ཐུབ་འདུག་ཞུ་ཡ་ཡིན། ལགས་སོ། ད་སྐུ་ངོ་ཁྱེད་གོང་དུ་གསུངས་པ་ནང་བཞིན་དུ་རྒྱ་མིའི་སློབ་ཕྲུག་དང་མཁས་དབང་ཚོ་མཇལ་འཕྲད་གནང་ཡ་གི་ཚོགས་འདུ་དེ་གི་སྐོར་ནས་ད་རུང་ཁེ་ན་ཌ་གི་ནང་དུ་ཨོ་ཊ་ཝ་གི་ནང་དུ་ཡང་རྒྱ་མི་ཁག་ཅིག་ལ་མཇལ་འཕྲད་གནང་ཡ་གི་གནས་ཚུལ་ཞིག་འདུག་དེའི་སྐོར་ནས་ཅིག་བཀའ་མོལ་ག་རེ་ག་རེ་ཞིག་གནང་ཡོད་ན། ཨོ་ཊ་ཝ་ལ་ཡང་རྒྱ་མི་དང་མཇལ་འཕྲད་བྱུང་ཡོད་མ་རེད། ང་ཚོ་ད་ལྟ་རྒྱ་མིའི་སློབ་ཕྲུག་དང་མཇལ་འཕྲད་བྱུང་བ་དེ་ད་ལྟ་རོ་ཆེ་སི་ཊར་མི་ནི་སོ་ཊ་ལ་གཅིག་དང་དེ་ནས་ང་ཚོ་ལོང་བིཆ་ཀེ་ལི་ཧྥོར་ནི་ཡ་ལ་གཉིས་བྱུང་བ་རེད། ད་སྐབས་དེ་གཉིས་ཀ་ཨ་ནི་ད་གཙོ་ཆེ་ཤོས་དེ་སྐྱབས་མགོན་རིན་པོ་ཆེ་གི་ཅིག་ད་སྐུ་དབང་ཆབ་སྲིད་སྐུ་དབང་དོར་ནས་བཟུང་བྱས་ཨ་ནི་ཅིག་ད་བོད་མིའི་གི་མང་གཙོའི་གི་ལམ་ག་སོགས་ཅིག་ལམ་སྲོལ་གྱི་ཐོག་ནས་འོས་བསྡུ་གནང་པའི་གི་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ཚོས་ཀྱི་ཐུགས་འགན་ཆ་ཚང་བཞེས་ཀྱི་ཡོད་པ་དང་ད་དེ་ཅིག་ད་ཆབ་སྲིད་ཀྱི་ཐོག་ནས་འགྱུར་ལྡོག་ཆེན་པོ་ཕྱིན་པ། དེ་ག་ནང་བཞིན་ཅིག་རྒྱ་ནག་མི་མང་ཚོས་ནི་མེད་ནས་རིམ་པས་རིམ་པས་བོད་ཀྱི་དངོས་ཡོད་གནས་ཚུལ་དེ་ཚོ་ཨ་ནི་ཤེས་པའི་གི་ཐོག་ནས་ཨ་ནི་བོད་དོན་གྱི་ཐོག་ལ་ཡང་དངོས་གནས་ཅིག་བོད་པ་དང་བོད་ཀྱི་གནད་དོན་ཐོག་ལ་ཡང་ཨ་ནི་རྒྱབ་སྐྱོར་ཐོབ་བསྡད་དེ་རང་བཞིན་གྱི་ཡོང་བསྡད་ཀྱི་འདུག་ཡིན་ན་ཡང་ད་ལྟ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གི་ཅིག་ད་ག་སོགས་རེད་ཅིག་གསར་འགྱུར་བཀག་སྡོམ་གྱི་སྲིད་བྱུས་དེ་རྐྱེན་པས་ཨ་ནི་ཅིག་ད་རྒྱ་མི་རིགས་མང་ཚོགས་ལ་ཡ་དངོས་ཡོད་ཀྱི་གནས་སྟངས་ཨ་ནི་ཤེས་མ་ཐུབ་པའི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད། ལྷག་པར་དུ་སྐུ་མདུན་གྱིས་ད་ཡང་སེ་བཀའ་ག་རེ་གནང་འདུག་ཞུས་པ་ཡིན་ན་ཨ་ནི་ཅིག་རྒྱ་ནག་གི་ད་མི་མང་རེད་བ། ཐེར་འབུམ་1་དང་གྲངས་ཅིག་དུང་ཕྱུར་3་གྱི་མི་མང་ཚོ་ལ་ཡ་ཨ་ནི་དངོས་ཡོད་ཀྱི་གནས་ཚུལ་ག་སོགས་ཅིག་ད་རྟོགས་ཐུབ་ཡ་གི་ཐོབ་ཐང་ཆ་ཚང་ཡོད་རེད། དངོས་ཡོད་ཀྱི་གནས་ཚུལ་རྟོགས་པའི་ཐོག་ནས་ཨ་ནི་ཅིག་ག་སོགས་རེད། འགྲིག་དང་མ་འགྲིག་ཐག་གཅོད་བྱེད་ཡ་གི་ཨ་ནི་ནུས་པ་ཡང་རྒྱ་ནག་མི་མང་ལ་ཡོད་པ་དེ་འདྲའི་གི་ཅིག་ག་སོགས་རེད་བཀའ་སློབ་གནང་དུས་སྒང་ལ་དངོས་གནས་རྒྱ་མི་མི་མང་ཚོས་ཀྱི་འདི་བདེན་པ་ཡིན་པ་ཅིག་རྒྱ་ནག་གཞུང་གི་ད་ལྟ་བར་དུ་ལ་ཡ་ཨ་ནི་རྒྱ་ནག་མི་མང་ལ་ཡ་ད་མགོ་སྐོར་བྱས་ཨ་ནི་དངོས་ཡོད་ཀྱི་གནས་སྟངས་ཅིག་ད་ཤེས་མ་ཐུབ་པའི་གི་དེ་འདྲའི་བཟོས་པའི་གི་ད་གནས་ཚུལ་དེ་ཚོ་ག་ལ་གང་འཚམ་ཅིག་རྟོགས་ཐུབ་པ་བྱུང་ཡོད་རེད་བསམ་གྱི་ཡོད། ལགས་སོ། ལགས་སོ། ད་གོང་དུ་སྐུ་ངོ་ལགས་ཀྱིས་ངོ་སྤྲོད་ཞུས་པ་ནང་བཞིན་དུ་འདི་ད་རྒྱལ་བ་རིན་པོ་ཆེ་གི་རྒྱ་མི་དང་ཡང་ན་ཅིག་གསར་སྤེལ་ཚོགས་འདུ་གི་སྟེང་དུ་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དབང་གི་སྐོར་ནས་བཀའ་མོལ་གནང་ཡོད་པ་རེད། དེ་ཡང་གོང་ས་མཆོག་གིས་ད་ཕྱི་ལོ་2001་ནས་བཟུང་སྟེ་ཕྱེད་རྒན་ཡོལ་དུ་བཞུགས་ཡོད་ན་ཡང་ཅིག་བོད་དོན་གྱི་ཐད་ནས་འཐུས་ཤོར་གང་ཡང་བྱས་མེད་པ་དང་མང་ཚོགས་ཀྱི་འོས་བསྡུ་གི་འགན་ལེན་གྱི་གནང་སྟངས་ལ་གཞིགས་ནས་ད་ཕྱི་ལོ་2011་གི་ལོར་བོད་མིའི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་མི་མང་གིས་འོས་འདེམས་བྱས་པའི་བཀའ་བློན་ཁྲི་པ་ལ་རྩིས་སྤྲོད་བྱས་པ་ཡིན་ལ། དེ་ཡིས་རྒྱ་ནག་གི་འཁྱོག་བཤད་དེ་ལ་བརྡ་ལན་གསལ་བོ་ཞིག་བཏང་ཡོད་པ་དང་། ད་བཀའ་ཁྲི་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ཡག་པོ་གནང་བཞིན་ཡོད་ཅེས་གསུངས་ཡོད་པའི་ཚན་པ་ཞིག་ཚང་མ་ལ་འབུལ་གི་ཡིན། 2001་གི་ལོ་ལ་ཨ་ནི་བཀའ་བློན་ཁྲི་པ་དེ་ངས་ཕར་བསྐོ་ཡ་མེད་པ་བྱས། ཅིག་མི་མང་གིས་འོས་འདེམས་བྱས་ནས་ཡར་ད་བསྐོ་ཡ་ཅིག་བྱས་བྱས། དེ་ནས་ནི་ངའི་གནས་སྟངས་འདི་ཕྱེད་རྒན་ཡོལ་གྱི་གནས་སྟངས་བྱས་བྱས་འདུག་སེ་རེད། འདུག་སེ་ནས་ལོ་10་ཕྱིན་པ་རེད། འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། གང་ལྟར་ཅིག་ལས་དོན་གནད་ཆེ་དེ་ཚང་མ་ལོ་བཀའ་བློན་ཁྲི་པས་ཐག་བཅད་པ་མ་གཏོགས་ཅིག་ངས་དེ་མི་བསམ་འཆར་བཤད་ཡོང་གི་རེད། གོ་བསྡུར་བྱ་ཡོང་གི་རེད་མ་གཏོགས་གཞན་རྩ་བའི་མི་ཐག་གཅོད་ཆ་ཚང་ལོ་བཀའ་བློན་ཁྲི་པས་གནང་བྱས་འདུག་སེ་རེད། ད་དེ་ནས་ལོ་10་ཕྱིན་པའི་རྗེས་ལ་ཡ་ད་ལོ་10་ལས་ལྷག་ད་བྱེད་ཡག་སྐོར་ཁོ་འགྲོ་སྟངས་དེ་ཡོད་མ་རེད་ལ། དེ་འདྲ་ཡིན་དུས་ཙང་ནས་ད་ཨེ་ནི་ཡང་འོས་བསྡུ་བྱས་ཡོང་དུས་ཅིག་མི་མང་གིས་ཅིག་འོས་བསྡུ་བྱེད་ཡག་ལ་ཡ་ཕ་གིར་ཅིག་ཚོར་སྣང་རོ་ཁོ་ཅིག་ཤུགས་ཆེན་པོ་ཡོད་བསྡད་པ། ཅིག་དོ་སྣང་རོ་ཤུགས་ཆེན་པོ་ཡོད་བསྡད་མཁན་ཅིག་གིས་དེ་འདྲ་ཡིན་དུས་ད་ཕལ་ཆེར་ངས་རྒན་ཡོལ་ཆ་ཚང་དེ་བྱས་བཞག་ན་ཕལ་ཆེར་སྐབས་སུ་བབས་པའི་བཟོ་འདྲ་ཅིག་གིས་ཡག་པོ་ཞེ་པོ་ཞིག་མཐོང་སོང་། ས་གཙོ་བོའི་རྒྱུ་མཚན་འདི་རེད་མ་གཏོགས་ཡང་མི་ཁ་ཤས་ང་དེ་རེད་ཕྱི་རྒྱལ་མི་དེ་འདྲ་རེད་ཁ་ཤས་བྲིས་སོང་། ཨ་ནི་ཨ་ཧྥེ་རི་ཁའི་བྱང་ངོས་དེ་ནས་ཚུར་ཨ་ནི་ཀྲུ་ནི་སི་ཡ་ནས་བྱས་ཞེ་དྲག་རྙོག་དྲ་བྱུང་བ་ཡིན་ཙང་རྒྱལ་བ་རིན་པོ་ཆེ་འདར་སིལ་ཤོག་བྱས་ད་བསྒྱུར་བཅོས་བཏང་རེད་ཟེར་ཡ་ག་དེ་འདྲ་ཟེར་ཡ་དེ་འདྲ་བྱུང་། དེ་འདྲ་མ་རེད་ཟེར་ཏེ་ག་དང་པོ་བོད་ནས་ཡོང་དུས་ནས་ད་དམངས་གཙོ་ཟེར་ཡ་དེ་ཅིག་དངོས་གནས་དྲང་གནས་ཀྱི་ད་ཐབས་ལམ་ སོགས་པའི་ད་ལུགས་སྲོལ་འགྲོ་སྟངས་ཡག་ཤོས་ཡིན་པར་ཅིག་མཐོང་བསྡད་ཀྱི་ཡོད་ལ། ཨ་ནི་རྒྱ་གར་ལ་ནི་ཨ་འདི་ངས་ལབ་ཡ་དེ་རེད། ང་ཚོ་དམངས་གཙོ་ཅན་ལ་འགྱུར་ཡ་འགོ་སྟོད་ནས་འདི་བསམ་བཏང་བ་རེད། འདི་མུ་མཐུད་ནས་ཞུ་གི་སྐད་ཅིག་རེད་མ་གཏོགས། བར་སྐབས་ཀྱི་ད་ཅིག་ལོ་མང་པོ་པའི་དཔོན་པོ་བྱས་བསྡད་དེ་ངེད་ཚོ་མི་མང་གི་ངོ་རྒོལ་བྱས་ནས་ཕུད་ཡོང་དུས་ད་ང་ཡང་སྔ་ཕྱི་མ་གཏོགས་ཕུད་ཀྱི་རེད་བསམ་བྱས་བྱས། ཨེ་ནི་མིས་མ་ཕུད་གོང་ལ་ཡང་ང་རས་དགོངས་པ་ཞུས་སོང་དུས་རྩ་བ་ཡིན་ན་མ་རེད་ད་ཤེས་སོང་། ཁྱེད་རང་ཚོས་ད་སྐབས་དེའི་གྲོས་ཚོགས་ནས་ཆ་བཞག་ནས་ང་མུ་མཐུད་ནས་བྱེད་རོགས་བྱེད་ཟེར་འདུག་ཟེར་ལབ་པ་རེད། ཕལ་ཆེར་མི་མང་མང་ཆེ་ཅིག་བཙན་བྱོལ་ལ་ཡོད་མཁན་ཚོ་དང་མ་ཟད་པའི་ཕལ་ཆེར་བོད་ནང་ལ་ཡོད་པའི་མི་མང་ཚོས་ལབ་པ་ཡིན་ནའི་མང་ཆེ་དེ་དེ་ངས་མུ་མཐུད་ནས་འགན་འཁྱེར་རོགས་བྱེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ངས་འགན་བཞག་པ་ལབ་ཙང་ནས་དགའ་རོགས་ཅིག་བློ་ཕམ་ཅིག་འདུག་བ། བྱུང་ང་དེ་སེམས་ཤུགས་ཆག་ནས་ངས་དགོངས་པ་ཞུས་པ་མ་རེད་ད། ཡ་ད་ག་ནང་བཞིན་གྱི་བོད་སྤྱི་པའི་དོན་དག་དེ་ད་རེ་བ་མེད་པ་བྱས་ཤིང་ངས་དགོངས་པ་ཞུས་པ་མ་རེད་ད། ང་བསྡད་དེ་ཡོད་རེད་ཟེར་ད། ཅིག་གང་ལྟར་མི་བོད་ཀྱི་སྤྱི་འབངས་ཤིག་ཡིན་པའི་གཞུག་གུ་གང་ལྟར་མི་བོད་ཀྱི་གནས་ཚུལ་ཐོག་ལ་ཡང་ང་མ་ཤི་བར་དུ་འབྲེལ་བ་ཡོད་ཡོད་པ་རེད་མ་གཏོགས་འབྲེལ་བ་མེད་པ་མ་རེད། ཁོ་ག་དུས་ཡིན་ནའི་འདི་ད་གང་ལྟར་མི་བྱེད་ཐུབ་པ་དེ་འདྲའི་ཅིག་དང་མི་འོས་པ་དེ་འདྲ་བྱུང་བ་ཡིན་ན་དེ་ང་དེ་ཡོད་པ་རེད་པ་ད། གང་ལྟར་ང་ཚོས་དེ་ད་མི་རབས་གསར་པས་འགན་ཆ་ཚང་འཁྱེར་ཡག་ཅིག་བྱས་པ་ཡིན་ན་ཨེ་ནི་ཁོ་བརྟན་པོ་ཞེ་པོ་ཆགས་ཡོང་གི་འདུག་བ། གཞན་སྔས་མ་79ལོ་དུ་བ་ནས་ང་ཚོ་སྐུ་ཚབ་ཚོགས་པ་དེ་འདྲ་ཐོག་མ་ཕྱིན་པའི་ཁ་ཐུག་རེད། ཐེངས་མ་དང་པོ་དེ་ཡིན་པ་ཡོད། དེ་དུས་འདས་དཔོན་ཡོད་རེད། ཨ་ནི་བློ་བཟང་བསམ་གཏན་ཡོད་རེད། ཨ་ནི་འཇུ་ཆེན་ཐུབ་བསྟན་ཡོད་རེད། བྱས་དེ་དུས་རྒྱ་མི་དེ་འདྲའི་རྒྱ་མི་ལས་བྱེད་པ་དེ་འདྲ་ཁོ་ཚོ་ཁ་ཤས་ཀྱིས་ཨ་ནི་ཁྱེད་རང་ཚོ་བོད་ཀྱི་གནས་ཚུལ་དེ་མི་གཅིག་ལ་ཐུག་བསྡད་ཡོད་རེད། མི་གཅིག་པོ་དེ་ཡར་རྒས་བྱས་མེད་པ་ཆགས་སོང་ན་ཁྱེད་རང་ཚོ་བོད་དོན་ཡལ་འགྲོ་གི་རེད་ཟེར་ནས་དེ་འདྲ་བཤད་མཁན་བྱུང་བ་རེད། དེ་མ་རེད་པ། དཔེར་ན་ང་ཚོ་བོད་ནང་ལ་ཆ་བཞག་ན། ཐོག་མར་ད་49། 50། དེ་དུས་ད་མདོ་སྨད་ཁུལ་དུ་བ་ད་ཅིག་ཨེ་ནི་འཛིང་རིམ་འདི་བཏང་ཡོད་རེད། བྱས། ད་དེ་དུས་ཀྱི་མི་རབས་ཀྱི་དེ་བས་རྫོགས་ཚར་བ། ད་ག་ནང་བཞིན་གྱི་ཁམས་ཁུལ་ནས་ཡར་བྱས། མི་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ས་ཆ་སྒང་ལ་ཡར། 50འི་ནང་ལ་མི་སྣ་ཡར་ཡོང་པའི་ཁ་ཐུག་ལ། འཛིང་རིམ་བཏང་ཡོད་འདྲ་བྱུང་ཡོད་རེད། དེ་དུས་ཀྱི་མི་རབས་དེ་བས་རྫོགས་ཚར་རེད་ད། རེད་བ། ད་དེ་ནས་59། ད་60འི་ནང་གི་གང་ལྟར་ཡང་ཅིག་མི་རབས་དེ་དེ་ད་དགའ་རོགས་ཅིག་རྒས་གཅོང་ཆགས་བྱས་ཕྱིན་བསྡད་ཡོད་རེད། ད་དེ་རིང་ཁ་སང་བོད་ནང་ལ་མཁྲེགས་པོ་བྱས་ནས་སྡོད་མཁན་དེ་དེ་རྦད་དེ་མི་རབས་གསར་པ་རེད་བ། ཁོ་མི་རིགས་གཅིག་གི་འཐབ་རྩོད་ཡིན་པ་ཡིན་ཙང་མི་རབས་གཅིག་རྫོགས་པ་ཡིན་ནའི་མི་རབས་གཞུག་གུ་མཐུད་མཁན་དེ་དེ་མུ་མཐུད་ནས་དཀའ་ལས་བརྒྱབ་བསྡད་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་བོད་ཀྱི་འཐབ་རྩོད་འདི་བོད་མི་རིགས་གཅིག་གི་ཁོ་ད་ཐོབ་ཐང་ཞིག་རྩོད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ང་མི་གཅིག་སྒང་ལ་ཡ་བརྟེན་བསྡད་མཁན་ཅིག་ང་མི་གཅིག་དེ་ཡོད་ན་ཡོད་པ་དང་མེད་ན་མེད་པ་ཅིག་རྩ་བ་ཉིད་ནས་མ་རེད་བ། ས་ད་ང་ཚོ་དངོས་སུ་ལག་ལེན་ངོ་མའི་ཐོག་ནས་ངས་ད་ཆབ་སྲིད་ཀྱི་འགན་འཁུར་དེ་བཞག་ད་དམངས་གཙོའི་ཐོག་ནས་འོས་བསྡུ་བྱས་ནས་ཡ་ཆབ་སྲིད་འགོ་ཁྲིད་སླེབས་པ་དེ་གི་འགན་གཙང་མ་འཁྱེར་བྱས་འགྲོ་དུས་ཙང་ནས་ད་གསལ་པོ་ཞིག་ཆགས་རེད་ད། ཁ་ནས་འགྲེལ་བཤད་བརྒྱབ་པ་ཙམ་མ་ཡིན་པར་ལག་ལེན་ངོ་མའི་ཐོག་ནས་ད་ང་ཚོའི་འཐབ་རྩོད་ཀྱི་འགན་འདི་མི་མང་རང་གིས་ད་ཡར་འཁྱེར་གྱི་ཡོད་པ་ཅིག་གསལ་པོ་ཞིག་ཆགས་རེད། ས་དེ་འདྲ་ཡིན་དུས་བར་སྐབས་བ་ང་ཚོ་འགྱུར་བ་ཕྱིན་པ་དེ་བ་དེ་རེད། བོད་བསྟན་སྲིད་སྤྱིའི་དོན་དག་ད་ག་ནང་བཞིན་གྱི་བོད་ཀྱི་མཚན་མཐོང་ལ་རྒྱ་ཅིག་གང་ཅིའི་ཐོག་ལ་ཡ་གང་ལྟར་ཅིག་ཕན་ཐོགས་ཡོད་བསྡད་པ་ཅིག་ས་ད་བློ་བཟང་སེང་གེ་ལགས་ཀྱིས་འགན་འཁྱེར་ནས་ད་ཟླ་ཤས་ཕྱིན་པ་རེད། ཞེ་དྲག་ཡག་པོ་འདུག་ཨ་ནི་ལྷག་པར་ཅིག་ཅིག་ཕྱི་རྒྱལ་དུ་བ་ད་དབྱིན་ཇིའི་སྐད་ཀྱི་ཐོག་ནས་ཅིག་འབྲེལ་བ་བྱེད་ས་དེ་ཚོའི་ནང་ལོགས་མང་པོ་ཅིག་ལ་བློ་བཟང་སེང་གེ་ལགས་ད་དེ་ནས་ཚུར་ད་སློབ་སྦྱོང་ཡུན་རིང་པོ་བྱས་ཉམས་མྱོང་བསགས་ཏེ་ཡོད་པ་ཡིན་དུས་ཞེ་དྲག་གི་འདི་འདུག་རན་པོ་དང་ཅིག་ནུས་པ་ཐོན་པོ་རུ་བྱས་བྱས་ཞེ་དྲག་ཡག་པོ་འདུག་བྱས་ཙང་ ད་སྐུ་ངོ་དོན་གཅོད་ལགས། ང་རང་ཚོའི་བཀའ་བློན་ཁྲི་པ་བློ་བཟང་སེང་གེ་ལགས་ཀྱི་མཛད་འཆར་གྱི་སྐོར་ནས་ང་རང་ཚོས་རིམ་པ་བཞིན་དུ་བགྲོ་གླེང་བྱ་གི་ཡིན་ན། དང་པོ་དེ་ད་ད་ཐེངས་རྒྱལ་བ་རིན་པོ་ཆེ་གི་ད་བོད་ཀྱི་ལོ་རྒྱུས་ཀྱི་ནང་དུ་འདི་འདྲ་ཆབ་སྲིད་ཀྱི་འགན་དབང་རྩིས་སྤྲོད་བྱས་པའི་རྗེས་སུ་ཅིག་ད་ཕྱི་ལོགས་ལ་ཕེབས་ནས་ཡང་ཕྱི་ལོགས་ཀྱི་ད་གནད་ཡོད་མི་སྣ་མང་པོ་ཞིག་ལ་མཇལ་འཕྲད་གནང་ཡ་གི་ད་གནས་ཚུལ་དེ་བྱུང་ཡོད་རེད། ད་དཔེར་ན་ཅིག་ཁེ་ན་ཌ་གི་སྲིད་བློན་ལྟ་བུ་རེད། ད་ཐེངས་ཀྱི་འདི་ནང་གལ་ཆེ་ཤོས་ཀྱི་མཇལ་འཕྲད་གནང་ཡ་གི་མི་སྣ་གཙོ་བོ་གཙོ་བོ་དེ་ཚོ་ག་རེ་ག་རེ་ཞིག་ཡོད་ན། བཀའ་བློན་ཁྲི་པ་དང་མཇལ་འཕྲད་སུ་གནང་གི་ནོ། རྒྱལ་བ་རིན་པོ་ཆེ་དེ་རྒྱལ་བ་རིན་པོ་ཆེ་ད་ཕྱི་ལོགས་ཀྱི་གནད་ཡོད་མི་སྣ་དང་མཇལ་འཕྲད་གནང་བའི་སྐོར་ད། ལགས་ལགས། ད་ཕྱི་ལོགས་ཀྱི་གནད་ཡོད་མི་སྣ་ད་ཅི་གོང་དུ་ཞུས་པ་ནང་བཞིན་ད་གཙོ་བོ་དེ་མི་ཁེ་ན་ཌ་གི་སྲིད་བློན་དང་ཨ་ནི་ཟུར་དུ་མཇལ་འཕྲད་བྱུང་ཡོད་རེད། དེའི་ཐོག་ལ་ཡ་ཁེ་ན་ཌ་གི་ད་ལྟ་བློན་ཆེན་ཇེ་སན་ཁེ་ནི་མཉམ་དུ་ཡང་ཟུར་དུ་མཇལ་འཕྲད་དང་། དེ་ག་ནང་བཞིན་ཡང་ཁེ་ན་ཌ་གི་ཅིག་ད་གནད་ཡོད་མི་སྣ་ཅིག་སྤྱི་ཚོགས་ཀྱི་ད་གྲོང་སྡེ་སྤྱི་ཁྱབ་ཁོ་རང་ཚོ་ཡང་ཆིབས་བསྒྱུར་གནང་བྱས་མཇལ་འཕྲད་གནང་ཡ། ལྷག་པར་དུ་ཇི་ལྟར་ཧ་ཝའི་ལ་ཡ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡ་ཧ་ཝའི་གི་ད་མངའ་སྡེ་གི་སྤྱི་ཁྱབ་དང་། དེ་ག་ནང་བཞིན་ཧ་ཝའི་གི་ཧོ་ནོ་ལུ་ལུ་གྲོང་སྡེ་གི་སྤྱི་ཁྱབ་ཡང་གནམ་ཐང་རང་ལ་སྐྱབས་མགོན་རིན་པོ་ཆེ་ལ་ཕེབས་བསུ་བཅར་བ། དེ་ག་ནང་བཞིན་ཨ་ནི་ཡང་ས་གནས་གཞན་པ་གི་གྲོང་ཁྱེར་ཁུལ་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་ལ་ཡིན་པ་ཡིན་ན་དེ་དེ་བཞིན་གྱི་ཨ་ནི་ཅིག་ད་མེ་ཡར་ཆིབས་བསྒྱུར་ལ་ཡ་བཅར་བྱས་ཨ་ནི་ཡང་འཚམས་འདྲི་ཞུ་ཡ་དེ་འདྲའི་གི་གནས་སྟངས་ཅིག་ཡང་སེ་ཡོང་འདུག། ལགས་སོ། ཡང་ད་ག་ནང་བཞིན་ཆི་ཁ་གོ་ནས་དེ་ད་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ཚོགས་ཆེན་ད་ལྷན་ཚོགས་ཐེངས་12པའི་ཐེངས་ད་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་དང་ཡང་འཛམ་གླིང་གི་དབུ་ཁྲིད་ཟུར་པ་མང་པོ་ཞིག་ལ་མཇལ་འཕྲད་གནང་ཡོད་རེད། ལགས་རེད། ད་དེ་སྤྱིར་བཏང་ཅིག་སྐྱབས་མགོན་རིན་པོ་ཆེ་འདས་པའི་གི་ད་དུས་ཡུན་ཁ་ཤས་ནང་ལ་ཡ་ད་ལྟ་འཛམ་གླིང་ཞི་བདེ་གི་ལྷན་ཚོགས་ཀྱི་ཚོགས་ཆེན་ཁག་ཁ་ཤས་ནང་ལ་ཡ་བཅར་ཐུབ་པ་བྱུང་ཤག། ད་རིང་འདི་ལྷན་ཚོགས་ཐེངས་12པ་དེ་ཆགས་བསྡད་ཀྱི་ཡོད། ད་རིང་འདི་ནང་ལ་ཡིན་པ་ཡིན་ནའི་སྤྱིར་བཏང་ནོ་བེལ་ཞི་བདེའི་དེད་དཔོན་12ཙམ་ཅིག་ད་དུས་ཚོད་འདྲ་མིན་ནང་ལ་ཡ་འདུག་ཕ་གིར་ཚོགས་བཅར་ཞུ་ཐུབ་པ་དང་། དེ་ག་ནང་བཞིན་ཡང་ནོ་བེལ་ཞི་བདེ་ག་ཚོད་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ཚོགས་པ་ཁག་བརྒྱད་ཅིག་ཕ་གི་ལ་ཡ་འདུག་ཕེབས་ཐུབ་བྱུང་ཤག། དེའི་རིང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་ཞི་བདེའི་དེད་དཔོན་ལྔ་ཙམ་ཡ་ཨ་ནི་ཅིག་གི་ཟུར་དུ་མཇལ་བྱས། ལྷག་པར་དུ་དེ་ནང་ལ་ཡ་ད་ཨུ་རུ་སུ་གི་སྲིད་འཛིན་ཟུར་པ་གོར་བ་ཅོབ་མཆོག་རེད། དེ་ག་ནང་བཞིན་ཅིག་པོ་ལན་གྱི་སྲིད་འཛིན་ཟུར་པ་ལེག་ཝེ་ལི་ས་མཆོག་རེད། དེ་ནས་ང་ཚོ་ཇོ་ཌི་ཝི་ལི་ཡམ་སི་ད་རྒྱུན་ལྡན་ནས་སྐྱབས་མགོན་རིན་པོ་ཆེ་དང་ཞེ་པོ་ཅིག་ཐུགས་ཉེ་པོ་ཇོ་ཌི་ཝི་ལི་ཡམ་སི། དེ་ག་ནང་བཞིན་ད་ལྟ་ག་སོ་རེད། ཤྲི་ནི་བ་ཏི་ཁོང་རྣམ་པ་ཚོ་དང་མཇལ་འཕྲད་གནང་བྱས་གང་ལྟར་ཅིག་ད་བོད་ནང་གི་གནས་སྟངས། དེ་ག་ནང་བཞིན་རྒྱ་ནག་གི་འགྱུར་འགྲོས། ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་གི་ད་ཆབ་སྲིད་ཀྱི་འགན་དབང་བཞག་གནང་པའི་སྐོར་གང་ལྟར་གནད་དོན་མང་པོ་ཅིག་ཐོག་ལ་ཡ་བཀའ་བསྡུར་ཞེ་དྲག་ལྷུག་པོ་གནང་ཡ་གི་དུས་ཚོད་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་སོ། ཡང་ད་ག་ནང་བཞིན་སྐུ་ངོ་ལགས་ད་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་སློབ་གྲྭ་ཆེན་མོ་ཁག་ཏུ་ད་ཅིག་གཟེངས་རྟགས་གནང་ཡ་དང་ཡང་ན་རྒྱལ་བ་རིན་པོ་ཆེ་གི་ད་ག་རེ་སློབ་གྲྭ་ཆེན་མོ་དེ་གི་ཁོ་རང་ཚོ་ཌི་གི་རི་དེ་ཕར་ཕུལ་གི་ཡོད་ཡ། ཡང་ན་ཅིག་གྲོང་ཁྱེར་ཁག་གི་ས་གནས་དེ་གི་དགའ་བསུ་བྱ་གི་ཡིན་དེབ་གཉེར་ཅིག་འབུལ་གི་ཡོད་ཡ། དེ་འདྲ་གི་ཡང་མཛད་པ་འཕྲིན་ལས་མང་པོ་ཞིག་བྱུང་སོང་ང་། ལགས་རེད། དེ་ཞེ་དྲག་བྱུང་སོང་། ད་དེ་ག་སོ་ཅིག་ད་རྒྱུན་ལྡན་གྱི་གནས་ཚུལ་འདྲ་བོ་ཞིག་རེད། ཆིབས་བསྒྱུར་ག་ཚོད་བསྐྱངས་པ་ཡིན་པ་ཡིན་ནའི་ལྷག་པར་དུ་ཅིག་ད་མཐོ་རིམ་སློབ་གྲྭ་ཁག་ནང་ཞབས་སོར་འཁོད་པའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་མཐོ་རིམ་སློབ་གྲྭ་མང་ཆེ་ཅིག་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་ཅིག་ད་ཆེ་བསྟོད་ཀྱི་ཨ་ནི་གཟེངས་རྟགས་ཕུལ་ཡ། ད་ད་རེས་དེ་ནས་ཡིན་པ་ཡིན་ན་ཁག་གཉིས་བྱུང་ཡོད་རེད། དེ་ག་ནང་བཞིན་ཡང་གྲོང་སྡེ་སྤྱི་ཁྱབ་ཀྱི་ཨ་ནི་ཅིག་མང་ཚོགས་ཀྱི་མདུན་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་གྲོང་ཁྱེར་གྱི་ལྡེ་མིག་འདུག་ཕུལ་གནང་ཡ་དང་། ཨ་ནི་ཡང་ས་གནས་ཀྱི་ད་གྲོས་ཚོགས་འཐུས་མི་དེ་ཚོའི་ཐོག་ནས་ཡིན་པ་ཡིན་ནའི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ད་བསྔགས་བརྗོད་ཀྱི་ཨ་ནི་གསལ་བསྒྲགས་ཡིག་ཆ་དེ་འདྲ་ཕུལ་བསྡད་ཡ། ད་དེ་ཕྱོགས་ཚང་མ་ནས་ཞེ་པོ་ཞིག་ཡོང་བསྡད་འདུག། ད་རིང་ཤི་ཀ་གོ་ཆིབས་བསྒྱུར་ཐོག་ལ་ཡ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་གི་ག་སོ་ཅིག་ད་ག་སོ་རེད་ཅིག་ད་མཛད་འཕྲིན་སྐབས་ལ་ཡ་ལྷག་པར་དུ་ད་ཅིག་ཆབ་སྲིད་ཀྱི་སྐུ་དབང་ཨ་ནི་བཞག་གནང་པའི་ཐོག་ལ་ཡ་གནས་ཚུལ་གསུང་དུས་སྐབས་ལ་ད་རིང་དམིགས་བསལ་ང་ཚོ་བཀའ་བློན་ཁྲི་པ་ཕ་གིར་ཤི་ཀ་གོ་གི་ཞི་བདེའི་གཟེངས་རྟགས་བཞེས་མཁན་གྱི་ལྷན་ཚོགས་དེ་ལ་ཡ་ཕེབས་ཡོད་པ་སོང་ཙང་སྐུ་མདུན་རང་གི་ཐོག་ནས་ཐུགས་མཉེས་པོ་བྱུང་སོང་། གང་ཡིན་ཟེར་ན་ད་མང་ཚོགས་ལ་མར་ངོ་སྤྲོད་ཞུས་པའི་སྐབས་ལ་ཡ་ངོ་སྤྲོད་སྟོང་པ་ཙམ་མ་ཡིན་པའི་དངོས་སུ་རང་ང་ཚོ་ཨ་ནི་བཀའ་བློན་ཁྲི་པ་མཆོག་ཨ་ནི་ཕེབས་བསྡད་ཡོད་དུས་སྒང་ལ་ཡ་དེ་མི་མང་ལ་ཕར་ངོ་སྤྲོད་གནང་ཡ་དང་། དེ་ག་ནང་བཞིན་གསར་འགོད་ལྷན་ཚོགས་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ད་བཀའ་བློན་ཁྲི་པ་འདི་རེད་ད་ཟེར་ལབ་བྱས་ ནི་རྒྱལ་སྤྱིའི་མང་ཚོགས་ལ་མར་ནི་གསལ་བསྒྲགས་གནང་ཐུབ་པའི་དེ་འདྲའི་གི་གནས་ཚུལ་འདི་ཡག་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ལགས་སོ། ད་རྒྱལ་བ་རིན་པོ་ཆེ་དེ་ཨ་མེ་རི་ཀ་ནང་དུ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཅིག་རྒྱ་རིགས་ཀྱི་མཁས་དབང་དང་སློབ་ཕྲུག་ཚོ་ལ་བགྲོ་གླེང་གནང་བའི་སྐབས་ཡིན་ན་འདྲ། ཡང་ན་ས་གནས་ཀྱི་བོད་པ་ཚོ་ཅིག་བཀའ་སློབ་གནང་བའི་སྐབས་སུ་ཡིན་ན་འདྲ། ད་ང་རང་ཚོ་བོད་ལ་ད་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཅིག་ཡོད་པའི་རྐྱེན་གྱིས་ད་བོད་མིའི་ངོ་བོ་དེ་ནི་ད་རྒྱ་ནག་དང་ཐ་དད་ཡིན་ཞེས་གསུངས་ཡོད་པ་དང་། ཡང་དེ་བཞིན་དུ་ཡང་ཁ་ན་ཌ་གི་བོད་མི་རྣམས་ལ་ད་བཀའ་སློབ་སྩལ་བའི་སྐབས་སུ་བོད་མི་རིགས་ཀྱི་སྐད་དང་སངས་རྒྱས་ཆོས་ལུགས་ཀྱི་ལྟ་གྲུབ་དེ་ནི་ད་འཛམ་གླིང་གི་སྟེང་གི་སྤོབས་པ་སྐྱེ་དགོས་པ་ཞིག་ཡིན་ལ། ད་དེ་དམིགས་བསལ་གྱི་ཡང་རྟགས་གསལ་གཏོང་བའི་རིགས་ལམ་དེ་ནི་ད་སྐད་རིགས་གཞན་དུ་ཁྱོན་ནས་མེད་པ་དང་། ད་ཚན་རིག་པ་རྣམས་ཀྱིས་ཀྱང་སངས་རྒྱས་ཆོས་ལུགས་ཀྱི་ལྟ་གྲུབ་ལ་རྗེས་སུ་ཡི་རང་བྱ་བཞིན་ཡོད་པས་བོད་ཀྱི་སངས་རྒྱས་ཆོས་ལུགས་ནི་འཛམ་གླིང་སྟེང་གི་སྤྱི་ནོར་ལྟ་བུ་ཞིག་ཡིན་ཞེས་གསུངས་ཡོད་པའི་ཚན་པ་ཞིག་འབུལ་གི་ཡིན། ཨ་ནི་ང་རང་ཚོ་བོད་མི་རིགས་སྤྱིར་བཏང་བཤད་པ་ཡིན་ན་བོད་མི་རིགས་ཕལ་ཆེར་སྤོབས་པ་ཡོད་པའི་མི་རིགས་ཅིག་ཏན་ཏན་རེད་དེ་ཡོད་རེད། སྤོབས་པ་བྱེད་ཡག་གི་རྒྱུ་མཚན་ཡོད་རེད། ང་ཚོ་སོ་སོའི་སྐད་ཡིག་སོ་སོའི་སྐད་ཡོད་རེད། ཨ་ནི་ཡི་གེ་ཆ་བཞག་ན་བོད་ཡིག་འདི་འཛམ་བུ་གླིང་འདི་སྒང་གི་ཡི་གེ་སྔ་ཤོས་ཀྱི་གྲས་ཤིག་ལ་བརྩི་གི་འདུག་བ། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ད་བོད་ཡིག་ང་ཚོ་གཏན་འབེབས་ཡོད་བསྡད་པ་དེར་གི་དུས་ད་ལྟ་བར་དུ་བེད་སྤྱོད་བྱེད་བསྡད། དེའི་གོང་ནས་ཞང་ཞུང་སྨར་ཡིག་ཟེར་ཡ་ཅིག་བོན་གཞུང་ནང་ནས་ཅིག་བཤད་ཀྱི་འདུག་བ། ཕལ་ཆེར་ཡོད་ས་རེད། ཕལ་ཆེར་ཡོད་ས་རེད། ཨ་ནི་ཐོན་མི་བྱས། ཐོན་མི་སམ་བྷོ་ཊ་བྱས་ནས་དེ་དུས་ད་གཞི་ནས་ཡང་ཅིག་ཡར་རྒྱས་བཏང་ཞེས་པ་ཅིག་ཕལ་ཆེར་མེད་འགྲོ། ཅིག་གང་ལྟར་ཡང་ནི་ང་ཚོ་བོད་མི་རིགས་རང་ཉིད་ཀྱི་ཡིག་ཟུར་དུ་ཡོད་བསྡད་མཁན་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རིག་གཞུང་གང་དང་གང་ལ་ཡི་གེ་ཡོད་པ་དེ་ཏོག་ཙམ་ཅིག་ཁོ་ག་ཟེར་དགོས་རེད། ཁུངས་བཙན་པོ་ཡོད་པའི་རྟགས་འདིང་གི་ཡོད་རེད་བ། ཡི་གེ་མེད་པའི་ད་འཛམ་བུ་གླིང་འདི་སྒང་ལ་ཡ་ཅིག་མི་རིགས་མང་པོ་བཞག་ཡོད་རེད། དམིགས་བསལ་ཡི་གེ་མེད་པ་བྱས་ད་སོ་སོའི་ངག་རྒྱུན་གྱི་ཐོག་ནས་འདུག་སེ་མར་ཟིན་བསྡད་ཡ་ཅིག་མ་གཏོགས་ཡིག་ལམ་ཐོག་ནས་ཡོད་མ་རེད་པ། ང་ཚོ་བོད་པ་ཡི་གེ་ཡོད་རེད་པ། ད་ཡི་གེ་འདིའི་ནང་ལ་བརྗོད་བྱ་ག་འདྲ་ཡོད་རེད་ལབ་པ་ཡིན་ན། ད་དེ་སྔ་ཅིག་མོ་ཌརན་གྱི་ཅིག་ག་ཟེར་ད་དུས་རབས་གསར་པའི་ཅིག་བརྗོད་བྱ་དེ་ཚོ་གྲས་དེ་བོད་ཡིག་ནང་ལ་ད་དེ་སྔ་སླེབས་མྱོང་ཡོད་མ་རེད། བོད་ཡིག་བེད་སྤྱོད་བྱེད་མྱོང་ཡོད་མ་རེད། ཁོས་ད་ཅིག་རིག་གནས་གསར་པའི་ནང་ལ་བརྗོད་གཞི་གསར་པ་དེ་ནང་ལོགས་ལ་བོད་ཡིག་ཡང་ད་མིང་ཚིག་མ་འདང་བ་ཡོད་རེད་ལ། ཁོ་ད་ཡར་རྒྱས་ཡང་ད་ཕྱིན་ཡོད་མ་རེད། ད་བོད་ཡིག་འདས་པའི་ལོ་སྟོང་ཕྲག་གཅིག་ལྷག་གི་རིང་ལ་ཡ་ཅིག་བེད་སྤྱོད་བྱེད་ས་གཙོ་བོ་རུ་དེ་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་དེ་ད་གཙོ་བོ་ཆགས་བསྡད་ཡོད་རེད། ང་ཚོ་བཀའ་འགྱུར་པོ་ཏི་100། བསྟན་འགྱུར་པོ་ཏི་200་ལྷག་ཙམ་ཡོད་བསྡད་པ་དེ་གི་གང་ལྟར་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་བཤད་བསྡད་མཁན་ཅིག་ད་དེ་ཆ་བཞག་ན་ད་རེས་ཁ་སང་འཛམ་བུ་གླིང་འདི་སྒང་ལ་སངས་རྒྱས་ཀྱི་ཆོས་པའི་ལྟ་སྒོམ་སྤྱོད་གསུམ་དེ་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་རྣམ་གཞག་སྟོན་མཁན་གྱི་གཞུང་འདི་བོད་ཀྱི་སངས་རྒྱས་པའི་ཆོས་གཅིག་པོ་ཆགས་བསྡད་ཤག་ད་དེ་འདྲའི་གི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་བ་ཅིག་འགྲེལ་བཤད་རྒྱག་ཡག་གི་སྐད་འདི་བོད་པའི་སྐད་འདི་ཡག་ཤོས་རེད་ཤག་ད་གཉིས་ནས་བོད་རྒྱ་ནག་ལ་ཡ་ནང་པའི་བོད་ལ་ནང་ཆོས་མ་དར་གོང་ནས་རྒྱ་ནག་ལ་ནང་ཆོས་དར་རེད་དེ། ཡིན་ནའི་རྒྱ་ནག་ལ་ཡ་ཅིག་བོད་ལ་ཡ་ནང་ཆོས་དར་ནང་བཞིན་ཅིག་གི་སློབ་གཉེར་གཏིང་ཟབ་པོ་བྱེད་ཡ་དེ་ཕལ་ཆེར་མ་བྱུང་བཟོ་ཞིག་འདུག་ང་ཚོ་བོད་སྐད་ནང་ལོགས་ལ་ཡ་ཚད་མའི་གཞུང་ལ་དར་སོ་བྱས་ནས་དཔེར་ན་ས་པཎྜི་ཏས་ཚད་མ་རིགས་གཏེར་མཛད་ཡོད་རེད། ཨ་ནི་ཕྱྭ་པ་ཆོས་སེང་ལ་སོགས་པ་དེ་ཚོའི་གྲས་ཀྱིས་ཚད་མའི་ཅིག་གཏན་ཚིགས་ཀྱི་རྟགས་དང་བསལ་བའི་འགྲོ་སྟངས་དེ་ཚོའི་གྲས་དེ་ཞེ་པོ་ཅིག་ཡར་རྒྱས་བཏང་བྱས། ང་ཚོ་བོད་པ་རང་གི་སྔར་གྱི་མི་རྒྱ་གར་གྱི་མི་ཚད་མ་པ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་དང་དེ་ཚོའི་གཞུང་བོད་སྐད་ལ་ཡ་བསྒྱུར་བ་ཙམ་དུ་མ་ཟད། བོད་པ་རང་ཉིད་ཀྱིས་དེའི་དེ་མུ་མཐུད་ནས་ཅིག་ཡར་རྒྱས་གཏོང་ཡ་དེ་འདྲས་ཀྱི་ག་ཟེར་དགོས་རེད་པས་མཛད་རྗེས་ཆེན་པོ་འདུག་བ། གཞན་དག་ཕར་བཞག་ནས་ང་ཚོ་སྐད་ཐལ་ཕྱིར་ཟེར་ཡག་གི་རྟགས་དང་བསལ་བ་བཀོད་ཡག་གི་འགྲོ་སྟངས་ཡོད་རེད་པ། དེ་བོད་སྐད་ནང་ལ་ཡོད་པ་ནང་བཞིན་ཅིག་རྒྱ་ཡིག་ནང་ལ་ད་ལྟ་ཡོང་གི་འདུག་བ། དབྱིན་ཇི་ནང་ལ་ཡང་ཡོང་བ་རེད་པ། དེ་ཧིན་དི་ནང་ལ་ཡོང་ཡ་མི་འདུག་བ། བྱས་ཙང་ཀ་ཅིག་རྟགས་རིགས་ཀྱི་གཏན་ཚིགས་རིག་པའི་ཐོག་ནས་ཅིག་བོད་ཀྱི་དཔྱད་པ་བྱེད་ཡག་གི་ཚིག་ཁོ་ར་བོད་སྐད་ནང་ལ་ད་ལོ་བརྒྱ་ཕྲག་མང་པོ་ཅིག་ལ་དཔེ་གོམས་བྱས་ལམ་སྦྱངས་བྱས་གཏན་འབེབས་ཆགས་བསྡད་ཀྱི་ཡོད་རེད། ད་སྐད་ཡིག་གཞན་དག་ནང་ལ་ཁྱོན་ནས་མི་འདུག་བ། ཨེ་ནི་འབར་མ་དང་ཐའི་ལེན་ལ་སོགས་པ་དེའི་དེ་ནི་རྩ་བ་དེ་འདྲས་ཀྱི་ཅིག་ཚད་མའི་གཞུང་དེ་འདྲས་ཕལ་ཆེར་ཡོད་མ་རེད། དབུ་མའི་གཞུང་དེ་འདྲས་ཕལ་ཆེར་ཡོད་མ་རེད། ས་དེ་འདྲས་ཡིན་དུས་ཙང་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ངས་ཡང་ད་བར་སྐབས་བཤད་བསྡད་ཀྱི་ཡོད། བོད་ཀྱི་སངས་རྒྱས་པའི་ཆོས་དེ་འཛམ་བུ་གླིང་གི་སྤྱི་ནོར་རེད་ཟེར་ལབ་ཐུབ་ཀྱི་རེད། ངས་དེ་བཤད་བསྡད་ཀྱི་ཡོད། དེ་ངས་ད་ག་སེ་རྒྱ་མི་གུང་ཁྲན་གྱིས་འུར་ཤོབ་བྱས་པའི་བཟོ་འདྲ་བྱས་བྱས་ངས་འུར་ཤོབ་བྱས་པ་མ་རེད། ད་ནང་པ་མང་པོ་ཅིག་ཐུག་བྱས། ཨ་ནི་དངོས་གནས་རང་ང་ཚོ་སྒོར་སྒོར་བྱས་བསྡད་ནས་སྐད་ཆ་བཤད་གོ་བསྡུར་བྱས། ཡང་ངས་དེ་ཅིག་ཁོང་ཚོ་མཐོང་ཆུང་བྱས་པའི་བཟོ་འདྲ། ངས་ང་རྒྱལ་བྱས་པའི་བཟོ་འདྲ་ཁྱོན་བྱེད་ཀྱི་མེད། མི་དངོས་གནས་རང་གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པས་མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡག་གི་བསམ་བློ་འདི་འཁྱེར་བྱས་ང་ཚོ་འབྲེལ་བ་བྱེད་བསྡད་ཀྱི་ཡོད། དེ་འདྲ་བྱེད་དུས་ཁོ་རང་བཞིན་གྱི་ནང་ཚགས་རུ་ཆགས། ཁོ་གནས་ཚུལ་འདུག་བལྟས་ཡོང་དུས་ང་ཚོ་བོད་ཀྱི་ཤེས་ཚད་འདི་ད་ནང་པའི་ཆོས་ནང་ད་བོད་ཀྱི་ཤེས་ཚད་འདི་ཁྱོན་ནས་ད་འཛམ་བུ་གླིང་འདི་སྒང་གི་རྩེ་ཕུད་རེད་ཤག་ད་འདི་ང་ཚོ་མི་རིགས་ཀྱི་སྤོབས་པ་བྱེད་ཡ་ཅིག་རེད་འདུག་བ། ང་ཚོ་སྐད་ཀྱི་ཐོག་ནས་ཡིན་ནའི་ང་ཚོ་སྤོབས་པ་བྱེད་ཡ་ཅིག་ང་ཚོ་སྐད་འདི་ནང་ལོགས་ལ་ཡོད་བསྡད་པའི་སངས་རྒྱས་པའི་ཆོས་ཀྱི་ལྟ་གྲུབ་སྐོར་འདི་ང་ཚོ་སྤོབས་པ་བྱེད་ཡ་ཅིག་ད་སྐུ་ངོ་དོན་གཅོད་ལགས། ད་རྒྱལ་བ་རིན་པོ་ཆེ་ད་ཕྱི་ལོགས་ག་འདྲ་ཕེབས་པའི་སྐབས་དུ་སུ་ཅིག་མང་ཚོགས་ལ་བཀའ་སློབ་སྩལ་གི་ཡོད་རེད། སློབ་གྲྭ་དང་སྣ་ཚོགས་ཁག་ཏུ་ཕེབས་ནས་ཡང་ད་བགྲོ་གླེང་དང་གསུང་བཤད་གནང་གི་ཡོད་རེད། དེ་བཞིན་དུ་ཡང་ས་གནས་ཀྱི་བོད་པ་ཚོ་བཀའ་སློབ་གནང་གི་ཡོད་རེད། གནད་ཡོད་མི་སྣ་ཚོ་མཇལ་འཕྲད་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་གི་གཟུགས་པོའི་གནས་སྟངས་ག་འདྲ་ཅིག་རེད་འདུག་སྐུ་གཟུགས་ཡག་པོ་ཞེ་དྲག་རེད། ད་ང་རང་ཚོ་ཅིག་དངོས་གནས་བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་ཀྱི་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་ད་སྐུ་ཚེ་བསྐལ་བརྒྱར་བརྟན་པའི་གསོལ་བ་འདུག་བཏབ་བསྡད་ཀྱི་ཡོད་དུས་སྒང་ལ་སྐུའི་འཕྲོད་བསྟེན་འདི་ད་ཧ་ལས་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་དུས་སྒང་ལ་ད་རིང་ད་ཅིག་རོ་ཆེ་སི་ཊར་ཞབས་སོར་འཁོད་པའི་སྐབས་ལ་ཡིན་པ་ཡིན་ནའི་རྒྱུན་ལྡན་གྱི་ལོ་རེ་རེ་ལ་ཡ་སྐུ་གཟུགས་བརྟག་དཔྱད་གནང་གི་ཡོད་རེད། སྐུ་གཟུགས་བརྟག་དཔྱད་གནང་བའི་སྐབས་ལ་སྨན་པ་ཚང་མས་དངོས་གནས་ཅིག་སྐུ་མདུན་གྱི་སྐུའི་འཕྲོད་བསྟེན་འདི་ཞེ་པོ་ཅིག་ཡག་པོ་ཡོད་པའི་ཐོག་ལ་ཡ་འདུག་ཨ་ནི་བཀའ་གནང་གི་ཡོད་དུས་སྒང་ལ་ཡ་ང་ཚོ་ཚང་མ་དངོས་གནས་ཅིག་བློ་བདེ་པོའི་ཐོག་ནས་ཨ་ནི་ཅིག་བསྡད་ཆོག་ཡ་ཅིག་རེད་བསམ་གྱི་འདུག་དེ་དང་ཕྱོགས་མཚུངས་པད་མ་ལགས་ད་ཅིག་བཀའ་འདྲི་གནང་བའི་སྐབས་ལ་ཨོ་ཊ་ཝ་ལ་ཡ་རྒྱ་རིགས་དང་མཇལ་འཕྲད་བྱུང་མ་བྱུང་ཐོག་ལ་ངས་ཞུས་པའི་སྐབས་ལ་ཡ་ཅིག་བྱུང་ཡོད་མ་རེད་ཞུས་པ་འདི་ཏག་ཏག་བསྡད་མི་འདུག་ད་ལྟ་ཨོ་ཊ་ཝ་ལ་ཡ་ད་ལྟ་ཁེ་ན་ཌ་རང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེའི་གི་རྒྱུན་ལྡན་གྱི་དམིགས་ཡུལ་དེ་ཁེ་ན་ཌ་ནང་ལ་མི་རིགས་འདྲ་མིན་དང་ཨ་ནི་རིག་གཞུང་འདྲ་མིན་གྱི་སྤྱི་ཚོགས་མང་པོ་ཞིག་ཡོད་དུས་སྒང་ལ་ཡ་ཨ་ནི་ཅིག་མི་རིགས་ཕན་ཚུན་གྱི་ཚོགས་འདུ་དེ་འདྲའི་གོ་སྒྲིག་ཞུས་བྱས་གཅིག་གཅིག་ལ་ཡ་འཆམ་མཐུན་ཡོང་ཡག་གི་ཐོག་ལ་ཡ་འབད་བརྩོན་གནང་གི་འདུག་ད་ད་རིང་དེ་ནང་ལ་ཡིན་པ་ཡིན་ན་སྐུ་མདུན་ཆིབས་བསྒྱུར་སྐབས་ལ་ཡ་ཨ་ནི་རྒྱ་ནག་གི་ཅིག་གི་མི་རིགས་ཁག་ཅིག་དང་ང་ཚོ་བོད་པའི་མི་རིགས་ཁག་ཅིག་འདུ་འཛོམས་ཀྱི་ཐོག་ནས་ཅིག་ད་འཆམ་མཐུན་ཡོང་ཡག་གི་ཐོག་ལ་ཡ་དེ་འདྲའི་ཁོང་ཚོ་ཡང་ཚོགས་འདུ་ཅིག་གོ་སྒྲིག་ཞུས་སོང་། སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་ད་གོང་དུ་ཞུས་པའི་བཀའ་སློབ་དེ་ཚོ་གནང་ཡོད་རེད། ལགས་སོ། དེ་ནས་སྐུ་ངོ་དོན་གཅོད་ལགས། ད་ད་རུང་རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་པའི་སྐབས་སུ་ད་གཏམ་བཤད་ཀྱི་ཞོར་ནས་ད་རུང་གསར་འགོད་པ་ལ་མཇལ་འཕྲད་གནང་སྟེ་གསར་སྤེལ་ཚོགས་འདུ་ཚོགས་ཀྱི་ཡོད། ད་ལྟ་གཙོ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཐེངས་དམིགས་བསལ་གྱིས་ད་ཨ་མེ་རི་ཀ་ནང་གི་དཔེར་ན་བརྙན་འཕྲིན་ལས་ཁུངས་CNNགི་བཅར་འདྲི་བྱས་པ་དང་ཡང་ད་ག་ནང་བཞིན་རླུང་འཕྲིན་ལས་ཁུངས་ད་NPRདེ་གི་བཅར་འདྲི་བྱས་པ་ད་དེ་འདྲ་མང་པོ་ཅིག་བྱུང་སོང་ང་། ལགས་རེད། ད་ཅིག་གསར་འགོད་ཀྱི་ཅིག་ད་རྒྱལ་སྤྱིའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བཅར་འདྲི་ཞུ་ཡ་དང་དེ་ག་ནང་བཞིན་ས་གནས་ས་ཐོག་ནས་ཨ་ནི་ཡང་གསར་འགོད་ལྷན་ཚོགས་ཀྱི་ཐོག་ནས་ཅིག་ག་སོང་རེད། བཀའ་འདྲི་བཀའ་སློབ་ཞུ་ཡ་འདི་དཔེ་དེ་ཞེ་པོ་ཅིག་གི་ཡག་པོ་ཞེ་དྲག་བྱུང་སོང་། དེའི་ནང་ནས་ད་ཅིག་གསར་འགོད་པ་ཧ་ལམ་ད་ཚང་མས་འདྲ་བོ་ཅིག་གཅིག་གྱུར་གྱི་ཐོག་ནས་ཨ་ནི་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་དེ་ལ་ཧང་སང་སང་འདྲ་ཅིག་ཨ་ནི་ག་སོགས་ཀྱི་བོད་ནང་གི་ཛ་དྲག་གནས་སྟངས་འདི་གློ་བུར་ཞེ་པོ་ཅིག་སྒང་ལ་ཡ་བྱུང་བསྡད་པ་ནང་བཞིན་དེ་འདྲའི་གི་བཀའ་འདྲི་ཞུ་དུས་སྒང་ལ་ཡ་སྐུ་མདུན་གྱིས་དེའི་ཐོག་ལ་ཡ་ཞེ་པོ་ཅིག་ཞིབ་ཚགས་པོའི་ཐོག་ནས་བཀའ་ལན་གནང་དགོས་པ་དེ་མང་པོ་བྱུང་སོང་། ད་དེ་གཙོ་བོ་ག་རེ་ཞུ་དགོས་ཞུས་པ་ཡིན་ན་བོད་ནང་གི་ད་ལྟའི་ཛ་དྲག་གནས་སྟངས་འདི་ཅིག་ག་སོགས་རེད། ཉེ་བའི་གི་ཟླ་བ་གཅིག་གཉིས་དང་ལོ་གཅིག་ནང་ལ་བྱུང་བཞག་པ་རྐྱང་མ་ཡིན་པ་ཅིག་དེ་རྒྱ་ནག་དམར་པོའི་གཞུང་གིས་ཨ་ནི་བོད་བཙན་བཟུང་བྱས་པ་ནས་བཟུང་བྱས་བོད་མིའི་གི་ཨ་ནི་གཞི་རིམ་གྱི་ཐོབ་ཐང་དང་རང་དབང་ལ་ཡ་དོ་ཕོག་བཏང་པ། བོད་མིའི་གི་ད་ཅིག་གི་མི་རིགས་ཀྱི་ངོ་བོ་ལྷག་པར་དུ་ཆོས་དང་རིག་གཞུང་ཐོག་ལ་ཡང་དམ་དྲག་བྱས་པ། དེ་ག་ནང་བཞིན་རྒྱ་ནག་གི་སྲིད་བྱུས་ག་འདྲ་ཞིག་སྤེལ་བ་ཡིན་པ་ཡིན་ནའི་བོད་མི་ས་ཡ་དྲུག་གི་འདོད་པ་དང་མ་མཐུན་པའི་གི་སྲིད་བྱུས་མང་དག་ཅིག་ལག་བསྟར་བྱས་བྱས། ཐ་ན་གང་ལྟར་བོད་པའི་གི་མི་རིགས་ངོ་བོ་ཁོ་རང་རྩ་བརླག་བཏང་ཡ་གི་དེ་འདྲའི་གི་གང་ལྟར་ད་སྲིད་བྱུས་ངན་པ་འཛིན་པའི་རྐྱེན་གྱིས། ཨ་ནི་ཅིག་ད་བོད་ནང་གི་ཅིག་བོད་མི་ཚོས་ཀྱི་ཅིག་ལོ་རེ་ནས་ལོ་རེ་ཨ་ནི་ད་ཅིག་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་མང་པོ་ཅིག་སྤེལ་དགོས་གནས་སྟངས་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་དེང་སྐབས་ལ་ཡ་ཨ་ནི་ད་བོད་མིའི་སྤྱི་ཚོགས་སྤྱི་དང་ཨ་ནི་བྱེ་བྲག་ཏུ་དགོན་སྡེ་ཁག་ནང་ལོགས་ལ་ཡ་ཅིག་དམིགས་བསལ་གྱི་ཨ་ནི་དམ་དྲག་བྱས་བྱས་ཨ་ནི་རྒྱལ་གཅེས་ཆོས་གཅེས་ཟེར་བའི་གི་ཨ་ནི་ཅིག་ག་སོགས་ཅིག་ད་ལས་འགུལ་དེ་འདྲ་སྤེལ་བྱས་ཨ་ནི་ཅིག་སྡོད་བཟོད་མ་ཐུབ་པའི་གི་འུ་ཐུག་དགོས་ཡ་གི་གནས་སྟངས་མང་པོ་ཞིག་ཡོང་དུས་སྒང་ལ་ཡ་ཨ་ནི་ཅིག་བོད་མི་ཚོས་དངོས་གནས་ཅིག་སོ་སོ་རང་སྲོག་ཚུར་བློས་བཏང་དགོས་ཡ་གི་ད་གནས་སྟངས་དེ་འདྲ་ཅིག་གྱུར་ཡོད་པ་དེ་རྒྱ་ནག་གཞུང་གི་ཐོག་ནས་ད་ལྟ་ཡིན་པ་ཡིན་ནའི་བསྐྱར་ཞིབ་བྱེད་མ་ཐུབ་པའི་དེ་འདྲའི་གི་དཀའ་ངལ་ཅིག་ད་འཕྲད་བསྡད་ཀྱི་ཡོད་པའི་ཐོག་ལ་ཡ་གསལ་བཤད་ཡག་པོ་ཞེ་དྲག་བྱུང་སོང་བསམ་གྱི་ཡོད། ལགས་སོ། སྐུ་ངོ་ལགས། ད་ང་རང་ཚོ་སེ་ཀན་ཌི་30་ཙམ་མ་གཏོགས་མི་འདུག་ད་གོང་དུ་ད་རུང་བགྲོ་གླེང་མ་བྱུང་བ་དོན་དག་གལ་ཆེན་པོ་ག་རེ་ག་རེ་ཅིག་གསུང་ཡ་ཡོད་ན། ལགས་རེད། ད་གཙོ་བོ་གོང་དུ་ཞུས་པ་ནང་བཞིན་རེད། ད་རིང་གི་ཆིབས་བསྒྱུར་འདི་མི་ད་སྐྱབས་མགོན་རིན་པོ་ཆེ་ཅིག་དགུང་གྲངས་76་77་ལ་ཉེ་ཕེབས་ཀྱི་ཡོད་རེད། དེ་ཡིན་ན་ཡང་དངོས་གནས་ཅིག་ཞོགས་ཀས་སྔ་པོ་ནས་ཨ་ནི་ཅིག་ད་སྐུ་ལས་མང་པོ་ཅིག་བསྐྱོན་བྱས་ཨ་ནི་རྒྱལ་སྤྱིའི་མང་ཚོགས་ལ་ཡ་ཕྱོགས་གཅིག་ནས་མི་འགྲོ་བ་མི་སྤྱི་ལ་ཡ་ཨ་ནི་ཕན་པའི་གི་ད་ཅིག་ག་སོགས་ཅིག་སྐུ་ལས་བསྐྱོན་པ་དང་ལྷག་པར་དུ་ང་ཚོ་བོད་ ནང་ལ་ཡོད་པའི་བོད་མི་ཚོའི་གི་དངོས་གནས་ཅིག་བདེ་སྡུག་དང་རང་དབང་གི་ཐོག་ལ་ཡ་འབད་བརྩོན་གནང་པ་དེ་ག་ནང་བཞིན་ཅིག་ད་ཅིག་གི་བོད་པའི་གི་གནད་དོན་འདི་དཀའ་རྙོག་སེལ་ཐུབ་ཡག་གི་ཐོག་ལ་ཡ་ཅིག་ད་ཐུགས་རེ་ཞེ་པོ་ཅིག་གནང་པ་ད་དེ་ཚོའི་ཐོག་ནས་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེའི་མཛད་པ་འཕྲིན་ལས་དེ་ཧ་ལས་པའི་ཡག་པོ་ཞེ་དྲག་བྱུང་སོང་བསམ་བསམ་པ་ཞིག་དྲན་གྱི་ཡོད། ལགས་སོ། ཐུགས་རྗེ་ཆེ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་ཨ་རིའི་སྐུ་ཚབ་དོན་གཅོད་བློ་བཟང་སྙན་གྲགས་ལགས་ཡིན། སྐུ་ངོ་དོན་གཅོད་ལགས་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ལགས་སོ། ད་བདུན་ཕྲག་རྗེས་མ་གི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་ཉེ་ཆར་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་ནང་དུ་ཉི་མ་གསུམ་གི་རིང་ཚོགས་པའི་རྒྱལ་སྤྱིའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དྲུག་པ་གི་བསྒྲགས་གཏམ་དང་ལས་འཆར་གྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།